This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་གསུམ་པའི་ཚེས་26་དང་ཕྱི་ལོ་2018་ལོའི་ཕྱི་ཟླ་ལྔ་པའི་ཚེས་11་རེས་གཟའ་པ་སངས་ཉིན་གྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་དེ་བཀོད་སྒྲིག་གནང་མཁན་བློ་བཟང་ཡེ་ཤེས་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཀར་ལུམ། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་ཚེ་བརྟན་རྡོ་རྗེ་ལགས་དང་ཕྲན་ལྷུན་གྲུབ་ཚེ་རིང་བཅས་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདིའི་ལས་རིམ་དེ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་སྐྱབས་རྗེ་མཆོག་སྤྲུལ་གླིང་རིན་པོ་ཆེ་མཆོག་ཨི་ཊ་ལིའི་བླ་མ་ཙོང་ཁ་པའི་ཆོས་ཚོགས་ནང་ལམ་རིམ་ཆེན་མོའི་བཀའ་ཆོས་གནང་འགོ་བཙུགས་ཡོད་པའི་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་སུད་སི་ནང་སྔ་འགྱུར་རྙིང་མའི་བླ་ཆེན་ཀཿཐོག་དགེ་རྩེ་རིན་པོ་ཆེ་དབུ་བཞུགས་ཐོག་མ་ཧཱ་གུ་རུའི་འབུམ་ཚོགས་ཐེངས་ལྔ་པ་དེ་ཚོགས་གནང་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ཡང་ཕྱི་ཚེས་10་ཉིན་གསར་འགོད་ལྷན་ཚོགས་ཤིག་གི་ཐོག་དེང་སྐབས་བཞུགས་སྒར་རྡ་རམ་ས་ལ་དུ་འཚམས་གཟིགས་གནང་བཞིན་ཡོད་པའི་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་རྣམ་པས་བོད་མིའི་འཐབ་རྩོད་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གྱི་དགོངས་ཚུལ་གསུངས་ཡོད་པའི་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གཞན་ཞིག་ནང་མ་ལེ་ཤི་ཡའི་ནང་ཕྱོགས་འགལ་ཚོགས་པར་འོས་བསྡུའི་ནང་རྒྱལ་ཁ་ཐོབ་ནས་ཆབ་སྲིད་ཀྱི་འཕོ་འགྱུར་ཕྱིན་པའི་རྒྱུ་རྐྱེན་དང་དེས་རྐྱེན་པས་རྒྱ་ནག་གིས་ཡུལ་དེའི་ནང་མ་རྩ་ཁྱོན་ཆེ་འཛུགས་འཇོག་བྱས་པ་དེ་ཚོར་དོ་ཕོག་ཡོང་སྲིད་པ་སོགས་ཀྱི་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། ཡང་དཔྱད་གཏམ་ཆེད་སྒྲིག་གི་ལེ་ཚན་ནང་དུ་བོད་ཀྱི་ནང་ཆོས་དང་འབྲེལ་བའི་གནའ་བོའི་གོམས་སྲོལ་གྱིས་མཐོ་སྒང་བོད་ཀྱི་ཡུལ་གྱི་སྣོད་བཅུད་སྲུང་སྐྱོབ་རྒྱུན་འཛིན་ལ་ཕན་རླབས་ཇི་ལྟར་འགྲོ་གི་ཡོད་མེད་སྐོར་ཆེད་སྒྲིག་ཞུས་པ་ཞིག་དང་། དེ་ནས་འཛམ་གླིང་ནང་སྙན་གྲགས་ཅན་གྱི་མི་སྣ་དང་ས་གནས་ཞེས་པའི་ལེ་ཚན་དང་མཇུག་ཏུ་རྒྱ་ནག་དང་ཧོང་ཀོང་ཐའེ་ཝན་གྱི་ལེ་ཚན་བཅས་གསར་འགྱུར་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐོག་མར་དེ་གསར་འགྱུར་ཁག་ཅིག་ཚེ་བརྟན་རྡོ་རྗེ་ལགས་དང་ལྷུན་གྲུབ་ཚེ་རིང་ནས་སྙན་སྒྲོན་ཞུ་གི་ཡིན། སྐྱབས་རྗེ་གླིང་རིན་པོ་ཆེ་མཆོག་ཨི་ཊ་ལིའི་བླ་མ་ཙོང་ཁ་པའི་ཆོས་ཚོགས་ནང་ལམ་རིམ་ཆེན་མོའི་བཀའ་ཆོས་གནང་འགོ་བཙུགས་ཡོད་པའི་སྐོར་གྱི་གནས་ཚུལ་ཞིག་འདུག་དེ་ཡང་ཨི་ཊ་ལིའི་བླ་མ་ཙོང་ཁ་པའི་ཆོས་ཚོགས་ནས་གསོལ་འདེབས་ཞུས་པ་ལྟར་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཨི་ཊ་ལིར་ཞབས་སོར་བདེ་བར་འཁོད་གནང་སྟེ་ཕྱི་ཚེས་10་ཉིན་ནས་དབུ་ཚུགས་ཏེ། ཕྱི་ཚེས་17་བར་དུ་ལམ་རིམ་ཆེན་མོའི་བཀའ་ཆོས་སྩལ་གནང་མཛད་བཞིན་ཡོད་པ་རེད་འདུག་འདི་ག་རླུང་འཕྲིན་ཁང་ནས་ཞལ་པར་བརྒྱུད་དེ་ཨི་ཊ་ལིར་སྐྱབས་རྗེ་གླིང་རིན་པོ་ཆེའི་ཆིབས་ཞབས་སུ་ཕེབས་པའི་གླིང་བླ་བྲང་གི་ཕྱག་མཛོད་བསྟན་འཛིན་མཁྱེན་བརྩེ་ལགས་སུ་བཀའ་འདྲི་ཞུས་པར་སྐུ་ཞབས་བསྟན་འཛིན་མཁྱེན་བརྩེ་ལགས་ཀྱིས་གསུངས་དོན་ལ། དེ་རིང་ནས་དབུ་འཛུགས་གནང་ནས་བདུན་གཅིག་རིང་ལ་ཡ་དེ་བླ་མ་ཙོང་ཁ་པའི་ཆོས་ཚོགས་ལ་ཡ་ལམ་རིམ་ཆེན་མོའི་བཀའ་ཁྲིད་དུ་དབུ་འཛུགས་གནང་ཡོད། ད་ལམ་རིམ་ཆེན་མོ་ཁོ་རང་ཚོ་གསོལ་འདེབས་ཞུས་པ་ནང་བཞིན་ད་ལོ་བྱས་ད་ནང་བཞིན་ལོ་རྗེས་མ་ནི་གང་གྲུབ་གྲུབ་འདྲ་ཞིག་ལོ་གཉིས་གསུམ་གྱི་རིང་འདུག་ཅེས་གནང་ཡག་གི་འཆར་གཞི་ཡོད། ཡང་གླིང་བླ་བྲང་གི་ཕྱག་མཛོད་བསྟན་འཛིན་མཁྱེན་བརྩེ་ལགས་ཀྱིས་གསུང་ཡག་བྱས་པ་ཡིན་ན་ཕྱི་ཚེས་17་ཉིན་གྱི་མཛད་འཆར་ནི། འཇམ་དཔལ་དབྱངས་ཀྱི་བཀའ་དབང་གནང་རྒྱུ་དང་དེ་རྗེས་ཆོས་ཚོགས་ནས་སྐྱབས་རྗེ་གླིང་རིན་པོ་ཆེར་བརྟན་བཞུགས་འདེགས་འབུལ་ཞུ་རྒྱུ་བཅས། ཕ་མོ་ནི་ཡ་ཁུལ་གྱི་མཛད་འཆར་རེ་ཞིག་གྲུབ་པའི་རྗེས་སུ་མེ་ལ་ནོང་རྒྱལ་བའི་ཆོས་གླིང་ཆོས་ཚོགས་སུ་ཆིབས་བསྒྱུར་བསྐྱངས་གནང་ནས་བཀའ་དབང་དང་བཀའ་ཆོས་གནང་རྒྱུ། དེ་རྗེས་ཨི་ཊ་ལིར་ཡོད་པའི་བོད་པ་ཚོར་མཇལ་ཁ་དང་བཀའ་སློབ་སྩལ་རྒྱུའི་མཛད་འཆར་ཡོད་པ་རེད་ལ། དེ་རྗེས་ཝེ་ནི་སིར་ཏཱ་ར་ཙིཏྟ་མའི་ཆོས་ཚོགས་ནང་དུས་ཡུན་ཉི་མ་གཅིག་རིང་བཀའ་ཆོས་གནང་རྒྱུ་དང་དེ་རྗེས་ཧྥ་རན་སིར་ཆིབས་བསྒྱུར་བསྐྱངས་གནང་མཛད་དེ་དུས་ཡུན་གཟའ་འཁོར་གཉིས་ཙམ་རིང་བཀའ་ཆོས་གནང་རྒྱུའི་མཛད་འཆར་ཡོད་པ་ཕྱག་མཛོད་བསྟན་འཛིན་མཁྱེན་བརྩེ་ལགས་ཀྱིས་ངོ་སྤྲོད་གནང་གི་འདུག་ཕྱི་ཚེས་10་ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་པོལ་རན་ཡིས་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་བོད་རིགས་ཚོགས་མི་བསྟན་འཛིན་རྡོ་རྗེ་ལགས་སླར་ཡང་ལོ་ངོ་གཉིས་རིང་ལྷན་ཚོགས་དེའི་ཚོགས་མིར་བསྐོ་བཞག་གནང་ཡོད་འདུག་ཁོང་དེ་སྔོན་ཕྱི་ལོ་2016་ལོར་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མིར་བསྐོ་བཞག་ཐོག་མ་དེ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་དེང་སྐབས་ཕྱོགས་འགལ་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནན་སི་པི་ལོ་སི་ཡིས་གནང་ཡོད་པ་རེད། འདི་གའི་རླུང་འཕྲིན་ལས་ཁང་གིས་ བསྟན་འཛིན་རྡོ་རྗེ་ལགས་སུ་ཁ་ཉིན་ཁེ་ན་ཌའི་གྲོས་ཚོགས་ནང་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་སྐོར་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་འཐུས་མི་རྣམ་པས་བཀའ་མོལ་གནང་སྟངས་དེར་ལན་འདེབས་ཇི་ཡོད་སྐོར་དྲིས་པར་ཁོང་གིས་འདི་ལྟར་གསུངས་ཀྱི་འདུག། འདི་སློབ་གྲྭ་ཐོན་གནང་པ་འདི་གཏམ་བཟང་རེད་དེ། ཡིན་ནའི་ད་རང་དབང་ཡོད་མ་རེད་པ་ལོ། ད་གཙོ་བོ་འདི་རང་དབང་འདི་ཕུལ་དགོས་ཀྱི་ཡོད་རེད། བྱས་ཙང་ཨ་ནི་ཅིག་བཀའ་མོལ་སྙན་པོ་དེ་འདྲ་གསུངས་བྱས་ཨ་ནི་ཁ་ཁུ་སིམ་པོ་བཞུགས་དགོས་རེད་ཟེར། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ག་རེ་སྒོམ་རེ་ཞིག་སྐྱོན་བཞུགས་དགོས་རེད། ག་རེ་མཚམས་པ་རེ་ཞིག་རེད་པ། དེ་འདྲ་ཁུ་སིམ་པོ་བཞུགས་པ་ག་རེ་རེད་པ། ད་ཨ་ནི་སློབ་གྲྭ་ཐོན་ནས་ཕྱག་ལས་གནང་དགོས་རེད། ག་རེ་ནི་ཞིག་གནང་དགོས་རེད་པ། བྱས་ཙང་འདི་རྒྱ་མི་ཁོ་རང་ཚོ་གི་ཁ་གཡར་གྱི་སྐད་ཆ་དེ་རེད་བསམ་དྲན་གྱི་འདུག་རེད་པ། བྱས་ཙང་འཛམ་བུ་གླིང་ལ་མ་ངས་ནམ་རྒྱུན་ནས་ཞུ་གི་ཡོད། Videographic evidence། ད་གཟུགས་མཐོང་གློག་འཕྲིན་ནང་ནས་མཇལ་ཐུབ་པའི་ཆེད་བསྟན་པ་ལ་ག་རེ་གནོད་སྐྱེལ་དགོས་རེད་པ། འདི་གནང་དགོས་ཀྱི་འདུག་ཞུ་གི་རེད། ཡང་བསྟན་འཛིན་རྡོ་རྗེ་ལགས་སུ་མ་འོངས་པའི་ལོ་ངོ་གཉིས་ནང་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མི་ཡིན་པའི་ཆ་ནས་ལས་འཆར་ཇི་ཡོད་སྐོར་དྲི་བ་ཞུ་སྐབས་ཁོང་གིས་ལན་འདེབས་འདི་ལྟར་གནང་གི་འདུག། 2016་ལོ་ལ་ཡང་ཧྥ་རེང་ཝུལ་ཧྥ་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཡང་ཨེག་ཊི་ཞིག་བཏོན་པ་རེད་པ། འདིའི་དགོངས་དོན་གཞིར་བཟུང་བྱས་ནས་ཨ་ནི་བསམ་བློའི་རང་དབང་མེད་པའི་བཙོན་པ། Prisoners of Conscience། དེ་གའི་དེ་ང་ཚོས་དམིགས་བསལ་གྱི་དོ་སྣང་བྱེད་དགོས་ཀྱི་ཡོད་རེད་པ་ལོ། བྱས་ཙང་ཨ་ནི་བོད་ནང་ནས་མང་པོའི་ནང་ནས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་ཡོད་ན་མེད་ན་སོང་ཙང་འདི་བདམས་ཏེ་ངས་ལས་འགུལ་མང་པོ་ཞིག་སྤེལ་བ་རེད། ད་འདི་མུ་མཐུད་ནས་ཤུགས་རྒྱག་ཡ་རེད་པ་ལོ། ད་ངའི་མཉམ་དུ་ལ་ཡ་ད་ད་ལྟ་གྲོས་ཚོགས་ཀྱི་འཐུས་མི་ཨ་ནི་སྐུ་ཞབས་ཇེམ་སི་མེག་གྷ་ཝན་ཅིག་ད་ཡོད་རེད་ལ་རེད་པ། བྱས་ཙང་ད་ང་ཚོས་རབ་ཏུ་བྱུང་བ་ཡིན་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་གློད་གྲོལ་ཡོང་ཡ་ཞིག་ལ་རེད་པ། འདི་ཞུ་དགོས་ཀྱི་ཡོད་རེད་པ། ད་ད་ལྟ་འདི་དམིགས་ཡུལ་དུ་འགྲུབ་མེད་ཙང་མུ་མཐུད་ནས་ལས་ཀ་འདི་མཇུག་སྐྱོང་བྱེད་དགོས་ཡ་དང་ཨ་ནི་འདི་བྱས་བསྡད་རེད་བསམ་དྲན་གྱི་ཡོད། བོད་ཁམས་ཁུལ་གྱི་ཡ་ཐིང་གནམ་ཐང་གནས་ཡུལ་དེ་ནི་འཛམ་གླིང་གི་ཡང་རྩེར་ཡོད་ཙང་འཐབ་ཇུས་ཐད་ནས་གལ་འགངས་ཆེ་བའི་དོན་སྙིང་ལྡན་པའི་སྐོར་གནས་ཚུལ་འདུག། The National Interest ཞེས་པའི་གསར་ཤོག་ཐོག་ཕྱི་ཚེས་8་ཉིན་གནས་ཚུལ་སྤེལ་བ་ལྟར་ན། 2011་ལོར་རྒྱ་ནག་གཞུང་གིས་འགྲོ་གྲོན་ཧ་ལམ་ཨ་སྒོར་ས་ཡ་236་ཙམ་བཏང་ནས་གྲང་ངར་ཆེ་བའི་མཐོ་སྒང་བོད་ཀྱི་ས་ཆར་གནམ་ཐང་འཛུགས་སྐྲུན་བྱས་པ་དེར་ཡུལ་སྐོར་གྱི་ལས་དོན་ཡིན་པའི་སྐོར་བརྗོད་ཡོད་པ་རེད། གནས་ཚུལ་སྤེལ་བའི་ནང་དུ། ཡ་ཐིང་གནམ་ཐང་དེ་ཕྱི་ལོ་2013་ལོར་ལས་གྲྭ་མཇུག་སྒྲིལ་བའི་རྗེས་ལོ་རེར་ཡུལ་སྐོར་བ་མི་གྲངས་ཁྲི་ཚོ་15་ལྷག་ཙམ་ཡོང་གི་ཡོད་པ་དང་། ཆ་སྙོམས་བྱས་ན་ཉི་མ་རེར་གནམ་གྲུ་ཐེངས་གསུམ་བཞི་ཡོང་གི་ཡོད་པ་དང་། འགྲུལ་པ་མི་གྲངས་400་ཙམ་འབྱོར་གྱི་ཡོད་པ་རེད། ཡ་མཚན་ཞིག་ནི་རྒྱ་མཚོའི་ངོས་ནས་མཐོ་ཚད་མི་ཊར་4411་ཙམ་གྱི་སྒང་ལ་ཆགས་པའི་ཟི་ཁྲོན་གྱི་ཏའོ་ཁྲང་རྫོང་དེ་ནི། བོད་ཀྱི་རྒྱལ་ས་ལྷ་ས་ནས་བར་ཐག་ཧ་ལམ་ཀི་ལོ་མི་ཊར་1་ཙམ་གྱི་སར་ཡོད་པ་རེད། ཇེ་20་ཐམ་པ་རྟགས་ཅན་གྱི་དམག་འཐབ་གནམ་གྲུས་ཁྲིན་ཏུའུ་གནམ་ཐང་ནས་འཕུར་ཏེ་ཡ་ཐིང་གནམ་ཐང་བར་དུ་ཚོད་ལྟ་ཐེངས་འགའ་ཤས་བྱས་ཡོད་པ་རེད། གནད་དོན་དབྱེ་ཞིབ་པས་རི་བོ་མཐོ་པོའི་མཁའ་རླུང་དང་ས་ཆའི་ཆགས་སྟངས་བཅས་ཀྱིས་གནམ་ཐང་གི་མཐའ་འཁོར་ཚང་མ་མཐོ་པོས་བསྐོར་ནས་ཡོད་ཙང་། ཇེ་20་རྟགས་ཅན་གྱི་དམག་འཐབ་གནམ་གྲུ་དེ་རིགས་ནི་ཚོད་ལྟ་བྱེད་སའི་གདེང་པ་བྱས་པ་ཞིག་ཡིན་པ། ཨ་མི་རི་ཀའི་ཨེཕ་22་རྟགས་ཅན་དམག་འཐབ་གནམ་གྲུས་ཨ་ལ་སི་ཀར་དུ་ཚོད་ལྟ་བྱས་པ་དང་གཅིག་པ་ཡིན་ལུགས་བརྗོད་ཡོད་པའི་གནས་ཚུལ་འདུག། ཨ་མི་རི་ཀ་དང་རྒྱ་ནག་དབར་གྱི་ད་ལྟའི་ཚོང་འབྲེལ་གྱི་དཀའ་རྙོག་གི་རྐྱེན་གྱིས། རྒྱ་ནག་གི་ZTE་ཞེས་པའི་འཕྲིན་གཏོང་འབྲེལ་ལམ་བཟོ་ཚོང་ལས་ཁང་དེ་མུ་མཐུད་ལས་རྒྱུར་དཀའ་ངལ་འཕྲད་ཡོད་པ་མ་ཟད། ཕྱོགས་གཞན་ཞིག་ནས་རྒྱ་ནག་ངོས་ནས་ཨ་མི་རི་ཀ་ནས་ནང་འདྲེན་བྱས་པའི་རྡོ་སྣུམ་སྣུམ་འཁོར་དང་བཟའ་བཅའ་རིགས་ཀྱི་ཐོག་སྔོག་བཤེར་བྱེད་རྒྱུ་དེ་དམ་དུ་བཏང་ནས་ཡོད་འདུག། རྒྱ་ནག་གི་འཕྲིན་གཏོང་འབྲེལ་ལམ་བཟོ་ཚོང་ལས་ཁང་ZTE་ཞེས་པ་དེས་ཨ་མི་རི་ཀའི་གཞུང་གིས་ཟླ་བ་སྔོན་མར་བཟོ་ཚོང་ལས་ཁང་དེས་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་བའི་ཉེས་འཛུགས་ཀྱིས་ལོ་ངོ་7་རིང་བཟོ་ཚོང་ལས་ཁང་དེར་ཨ་མི་རི་ཀའི་ནང་ཚོང་འགུག་གི་ལས་དོན་སྤེལ་མ་ཆོག་པ་བཟོས་གནང་བ་དེས་ད་ཆ་ཚོང་འགུག་ལས་ཁང་དེའི་ལས་དོན་ཕལ་ཆེ་བ་མཚམས་འཇོག་བྱེད་དགོས་ཆགས་ཡོད་སྐོར་བརྗོད་ཡོད་འདུག། ཟླ་བ་སྔོན་མ་དེར་ཨ་མི་རི་ཀའི་གཞུང་གི་ཚོང་དོན་ལས་ཁང་གིས་གོང་ཞུས་རྒྱ་ནག་གི་ZTE་ཞེས་པའི་ཚོང་གཉེར་ལས་ཁང་དེས་ཨ་མི་རི་ཀའི་ནང་གི་ཆེས་མཐོའི་འཕྲུལ་རིག་ཁག་མཁོ་སྒྲུབ་བྱས་མ་ཆོག་པའི་ཐག་གཅོད་གནང་ཡོད་པ་རེད། ཕྱོགས་གཞན་ཞིག་ནས་ཨ་མི་རི་ཀ་ནས་རྒྱ་ནག་ལ་ཕྱིར་ཚོང་བྱས་པའི་དངོས་ཟོག་ཁག་རྒྱ་ནག་གི་མཚོ་གྲུའི་ཁར་ལུས་ཡོད་ཅིང་། དེའི་རྒྱུ་མཚན་ནི་རྒྱ་ནག་གཞུང་གིས་ཨ་མི་རི་ཀ་ནས་ནང་འདྲེན་བྱས་པའི་སྣུམ་འཁོར་དང་བཟའ་བཅའི་རིགས་ཀྱི་ཐོག་ཞིབ་འཇུག་གི་ལས་དོན་དེ་དོ་ནན་དུ་བཏང་ཡོད་འདུག། ཡིན་ནའང་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀན་ཤོན་ཡིས་ནམ་རྒྱུན་གྱི་གསར་འགོད་ལྷན་ཚོགས་ཀྱི་ཐོག་ཕྱིའི་རྒྱལ་ཁབ་ཁག་ནས་ནང་འདྲེན་བྱས་པའི་དངོས་ཟོག་ཁག་གི་ཞིབ་འཇུག་དེ་དུས་དང་རྣམ་པ་ཀུན་ཏུ་ཁྲིམས་མཐུན་གཞིར་བཟུང་དང་ཚན་རིག་དང་དྲང་བདེན་ཐོག་བྱེད་ཀྱི་ཡོད་ལུགས་བརྗོད་ཡོད་པའི་གནས་ཚུལ་ཐོན་འདུག། ཡང་བྱང་ཀོ་རི་ཡས་གློད་གྲོལ་བཏང་པའི་ ཨ་མི་རི་ཀའི་ཡུལ་མི་གསུམ་གཟའ་ཕུར་བུའི་ཐོ་རེངས་རྒྱལ་ས་ཝ་ཤིང་ཏོན་གྱི་ཉེ་འགྲམ་དུ་ཡོད་པའི་ཨན་ཇོ་ཞེས་པའི་ཨ་མི་རི་ཀའི་མཁའ་དམག་གི་གནམ་ཐང་དུ་འབྱོར་པའི་སྐབས་ལ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཁོང་གསུམ་ལ་དགའ་བསུ་ཞུ་བར་ཕེབས་ཡོད་པ་དང་། མི་གསུམ་པོའི་ནང་ནས་གཅིག་གིས་ཉི་འོད་ལ་ལྟ་ཐུབ་ཀྱི་མེད་པའི་སྐོར་སྲིད་འཛིན་གཞོན་པས་གསུངས་བཞག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་བྱང་ཀོ་རི་ཡའི་དབུ་ཁྲིད་ཁིམ་ཇོང་ཨུན་རྣམ་གཉིས་ལོ་རྒྱུས་རང་བཞིན་ལྡན་པའི་མཇལ་འཕྲད་མ་གནང་གོང་དུ། བྱང་ཀོ་རི་ཡས་བཟང་ཕྱོགས་ཀྱི་རྣམ་པ་མཚོན་ཆེད་དུ་ཨ་རིའི་ཡུལ་མི་གསུམ་བཙོན་གྲོལ་བཏང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་གཞོན་པ་མེག་ཕེན་སི་མཆོག་གིས་ད་རེས་བྱང་ཀོ་རི་ཡས་གློད་གྲོལ་བཏང་པའི་ཨ་མི་རི་ཀའི་མི་སེར་གསུམ་པོ་དེའི་ནང་ནས་མི་གཅིག་གིས་ཉི་མའི་འོད་ཟེར་ལ་ལྟ་ཐུབ་ཀྱི་མེད་ལུགས་ཞིབ་ཕྲའི་གནས་ཚུལ་ཡང་གསུངས་བཞག་དེ་ཡང་སྲིད་འཛིན་གཞོན་པ་མེག་ཕེན་སི་མཆོག་གིས། ཨན་ཀོ་རེཇ་གནམ་ཐང་དུ་ཁྱུག་ཙམ་རིང་སྣུམ་བླུགས་ནས་བཞུགས་པའི་རིང་ཨ་མི་རི་ཀའི་ABC་གསར་ཁང་ལ་གསུང་ཡག་ལ། ཕྱི་སྲིད་དྲུང་ཆེ་མེག་ཕོམ་ཕེ་ཡོ་ཡིས་ཁོང་གསུམ་རྩིས་ལེན་པར་ཕེབས་དུས་བཙོན་འཇུག་བྱས་པའི་མི་གཅིག་གིས་ང་ཁྱུག་ཙམ་གནམ་གྲུའི་ཕྱི་ལོགས་ལ་ཁྲིད་རོགས་གནང་ཞེས་གསུངས་འདུག་ཕལ་ཆེར་ཁོང་ཡུན་རིང་ཕྱི་ལོགས་ལ་ཉི་འོད་མཐོང་ས་མེད་པ་རེད་ཟེར་གསུངས་བཞག་ད་རེས་བྱང་ཀོ་རི་ཡ་ནས་གློད་གྲོལ་བཏང་པའི་ཨ་མི་རི་ཀའི་ཡུལ་མི་གསུམ་པོ་དེ་དག་ནི་ཁིམ་ཧག་སོང་དང་། ཁྲོ་ནེ་ཁིམ། དེ་བཞིན་ཁིམ་དོང་ཆུལ་བཅས་ཡིན་པ་རེད། ཨ་མི་རི་ཀའི་མི་སེར་ཁོང་གསུམ་པོ་ཨ་རིའི་དམག་དཔུང་གི་གནམ་ཐང་ཨན་ཇོས་དུ་འབྱོར་སྐབས་སྲིད་འཛིན་ཌོ་ནལ་ཊམ་མཆོག་དང་ཁོང་གི་སྐུ་ཟླ་མེ་ལན་ནི་ཡ་རྣམ་གཉིས་ཕོ་བྲང་དཀར་པོ་ནས་ཐད་འཕུར་གནམ་གྲུར་ཞུགས་ཏེ་ཁོང་གསུམ་ལ་དགའ་བསུའི་འཚམས་འདྲི་ཞུས་པར་ཕེབས་གནང་ཡོད་པའི་གནས་ཚུལ་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ཁ་ཉིན་མ་ལེ་ཤི་ཡའི་རྒྱལ་ཡོངས་འོས་བསྡུའི་ནང་རྒྱལ་ཁ་ཐོབ་གནང་བའི་སྲིད་བློན་ཟུར་པ་མ་ཧ་ཐིར་མོ་ཧ་མད་མཆོག་གིས་སྲིད་བློན་ན་ཇིབ་ར་ཛག་མཆོག་གིས་རྒྱ་ནག་བར་བཞག་གནང་བའི་གྲོས་མཐུན་ཁག་ཅིག་གི་ཐོག་འགྱུར་བ་གཏོང་གནང་རྒྱུ་ཡིན་སྐོར་བརྗོད་ཡོད་འདུག། དེ་ཡང་སྲིད་བློན་ཟུར་པ་མ་ཧ་ཐིར་མོ་ཧ་མད་མཆོག་གིས་མ་ལེ་ཤི་ཡའི་གཞུང་འཛིན་རྙིང་པ་བྷ་རི་སན་ནེ་ཤ་ནལ་མནའ་འབྲེལ་གཞུང་གིས་ལག་བསྟར་བྱས་པའི་ཚོང་ཟོག་དང་ཞབས་ཞུའི་ཚོང་ཁྲལ་གྱི་སྲིད་ཇུས་དེར་འགྱུར་བ་གཏོང་གནང་རྒྱུའི་འདོད་པ་ཡོད་སྐོར་གསུངས་འདུག། ཁོང་གིས། རྒྱ་ནག་གི་རྒྱུད་གཅིག་ལམ་དེར་དཀའ་ངལ་མེད་ནའང་། ང་ཚོའི་ས་ཆར་མཚོ་དམག་གི་གྲུ་གཟིངས་མང་པོ་ཡོད་ན། དེས་མཚོ་དམག་གི་གྲུ་གཟིངས་གཞན་མང་བ་འཁོར་གྱི་འདུག་ཅེས་གསུངས་འདུག། ཟླ་བ་སྔོན་མ་དེར་ཉི་ཧོང་གི་ནོ་མུ་ར་ཞེས་པའི་ཚན་པ་དེས་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཅེས་པའི་ལས་འཆར་དེའི་འོག་མ་ལེ་ཤི་ཡའི་ནང་འཛུགས་སྐྲུན་གྱི་ལས་འཆར་ཁག་གི་ཐོག་དངུལ་མ་གནས་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་34་ལྷག་མ་འཛུགས་བྱེད་རྒྱུའི་འཆར་གཞི་དེར་སྲིད་བློན་ན་ཇིབ་ར་ཛག་མཆོག་གིས་མ་ལེ་ཤི་ཡའི་རྒྱལ་ཁབ་དེ་རྒྱ་ནག་ལ་ཚོང་སྒྱུར་བྱས་པའི་སྐྱོན་བརྗོད་ཕོག་ཡོད་འདུག། གོང་ཞུས་མ་ལེ་ཤི་ཡའི་རྒྱལ་ཡོངས་འོས་བསྡུའི་ནང་རྒྱལ་ཁ་ཐོབ་གནང་བའི་སྲིད་བློན་ཟུར་པ་མ་ཧ་ཐིར་མོ་ཧ་མད་མཆོག་གིས་དེ་སྔོན་རྒྱ་ནག་དང་བཞག་གནང་བའི་གྲོས་མཐུན་ཁག་ཅིག་གི་ཐོག་འགྱུར་བ་གཏོང་གནང་རྒྱུའི་དགོངས་འཆར་སྐོར་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀན་ཞོན་ལ་གསར་འགོད་པས་དྲི་བ་བསྩལ་གནང་སྐབས། ཁོང་གིས་དེར་ལན་གསལ་མ་གནང་བར། རྒྱལ་ཁབ་གཉིས་བར་གྱི་འབྲེལ་བའི་གནས་བབ་ཡར་རྒྱས་ཀྱི་ཕྱོགས་སུ་བསྐྱོད་ཀྱི་ཡོད་སྐོར་བརྗོད་ཡོད་པའི་གནས་ཚུལ་ཐོན་བཞག། ཡང་རྒྱ་ནག་ཚོང་དོན་ཁང་གི་མགྲིན་ཚབ་པས་གཟའ་ཕུར་བུའི་ཉིན་མོར་རྒྱ་ནག་གི་མཐོ་རིམ་སྐུ་ཚབ་གང་མགྱོགས་ཨ་རིར་ཕེབས་ནས་ཨ་རི་དང་ཉོ་ཚོང་ཐད་གྲོས་མོལ་གནང་རྒྱུ་ཡིན་ན་ཡང་། རྒྱ་ནག་གི་ལངས་ཕྱོགས་ལ་འགྱུར་བ་གཏོང་གི་མ་རེད་ཟེར་བརྗོད་ཡོད་པའི་གནས་ཚུལ་འདུག། རྒྱ་ནག་ཚོང་དོན་ཁང་གི་མགྲིན་ཚབ་པ་ཀའོ་ཧྥང་གིས་བརྗོད་ཡོད་ལ། གཟའ་འཁོར་རྗེས་མ་ཨ་མི་རི་ཀ་དང་རྒྱ་ནག་གཉིས་གྲོས་མོལ་ཐེངས་གཉིས་པ་དེ་གནང་རྩིས་ཡོད་རེད། གཟའ་འཁོར་སྔོན་མའི་ནང་ཨ་མི་རི་ཀའི་ཉོ་ཚོང་གི་སྐུ་ཚབ་ཚོགས་པ་རྒྱ་ནག་གི་སྐུ་ཚབ་ལྷན་དུ་པེ་ཅིན་དུ་གྲོས་མོལ་གནང་ཡོད་ན་ཡང་། འཛམ་གླིང་གི་དཔལ་འབྱོར་སྟོབས་ཤུགས་ཆེན་པོ་གཉིས་དབར་གྱི་ཉོ་ཚོང་དོ་མཉམ་མེད་པའི་ཐད། རྒྱུན་ཆད་མེད་པར་རྩོད་གླེང་ཆེ་རུ་འགྲོ་བ་དེར་ཐག་གཅོད་གང་ཡང་བྱུང་ཡོད་མ་རེད། ཅེས་གསུངས་བཞག། ཡང་ཀའོ་ཡིས་རྒྱ་ནག་ཕྱོགས་ནས་ཕྱོགས་གཅིག་ཁོ་ནས་ཉོ་ཚོང་ཐད་རང་སྲུང་རིང་ལུགས་སམ་ནང་འདྲེན་དངོས་ཟོག་ལ་དཔྱ་ཁྲལ་བརྒྱབ་ནས་རྒྱལ་ནང་གི་དངོས་ཟོག་སྲུང་སྐྱོབ་བྱེད་སྟངས་ལ་ངོ་རྒོལ་བྱེད་ཀྱི་ཡོད་ལུགས་བརྗོད་འདུག། ཡང་གནས་ཚུལ་སྤེལ་བའི་ནང་རྒྱ་ནག་གི་སྲིད་བློན་གཞོན་པ་ལིའུ་ཧེ་གཟའ་འཁོར་རྗེས་མའི་གཟའ་ལྷག་པའི་ཉིན་ཨ་རིར་ཕེབས་ནས་ཨ་རི་དང་ཉོ་ཚོང་གི་གནད་དོན་ཐད་ལ་གྲོས་མོལ་གནང་འཆར་ཡོད་ལུགས་རྒྱ་ནག་ཕྱོགས་ནས་བརྗོད་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གཟའ་མིག་དམར་ཉིན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་ཞལ་པར་ཐོག་བཀའ་མོལ་གནང་ནས་ཕྱོགས་གཉིས་པོའི་ཉོ་ཚོང་གི་གནད་དོན་དེ་དག་ཐག་གཅོད་འོས་འཚམ་ཞིག་བྱ་རྒྱུ་གལ་འགངས་ཆེན་པོ་ཡིན་ལུགས་གསུངས་ཡོད་པ་རེད། སྲིད་བློན་གཞོན་པ་ལིའུ་ཧེ་ཨ་རིར་ཕེབས་ནས་ཨ་རི་དང་ལྷན་དུ་རྒྱ་ནག་གི་ཅ་དངོས་ལ་དཔྱ་ཁྲལ་ཨ་སྒོར་དུང་ཕྱུར་500 རྒྱག་རྒྱུ་དེ་གནས་སྐབས་རིང་ལག་བསྟར་མི་བྱེད་པའི་རེ་བ་དང་། རྒྱ་ནག་གི་ལངས་ཕྱོགས་ལ་འགྱུར་བ་མེད་པ། དེ་བཞིན་ཨ་རིའི་ཕྱོགས་གཅིག་གི་ཉོ་ཚོང་སྒེར་སེམས་རིང་ལུགས་ཀྱི་བྱེད་སྟངས་བཅས་ཀྱི་ཐད་ལ་གསུང་གི་ཡོད་པའི་གནས་ཚུལ་སྤེལ་བའི་ནང་བཀོད་བཞག། ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་དང་མཇལ་འཕྲད་དེ་སིང་ག་པུར་དུ་ཕྱི་ཟླ་6་པའི་ཚེས་12་ཉིན་གནང་རྒྱུ་ཡིན་སྐོར་གསལ་བསྒྲགས་གནང་ཡོད་འདུག། གོང་ཞུས་ཨ་མི་རི་ཀའི་སྲིད་འཛིན་ཊམ་མཆོག་གི་གསལ་བསྒྲགས་དེ་ཊུའི་ཊར་བརྡ་འཕྲིན་ཐོག་གནང་བ་དང་། ཁོང་གིས། ང་ཚོ་གཉིས་ཀས་འཛམ་གླིང་གི་ཞི་བདེའི་ཆེད་དུས་སྐབས་དམིགས་བསལ་ཞིག་བསྐྲུན་གྱི་ཡིན་ཞེས་གསུངས་འདུག། ཨ་མི་རི་ཀའི་སྲིད་འཛིན་མཆོག་གི་གསལ་བསྒྲགས་དེ་ཡང་ཁ་སང་ཁོང་གིས་བྱང་ཀོ་རི་ཡའི་བཙོན་འོག་ནས་གློད་གྲོལ་བཏང་བའི་ཨ་མི་རི་ཀའི་བཙོན་པ་གསུམ་ཨ་རིར་བདེ་འབྱོར་བྱུང་ནས་སྣེ་ལེན་གནང་སྐབས་གནང་ཡོད་ཅིང་། ཨ་མི་རི་ཀའི་མི་སེར་གསུམ་གྱི་གློད་གྲོལ་གྱི་གནས་ཚུལ་དེ་ཁ་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་པོམ་པེའོ་བྱང་ཀོ་རི་ཡར་སྲིད་འཛིན་ཊམ་མཆོག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་རྣམ་གཉིས་ཀྱི་མ་འོངས་པའི་མཇལ་མོལ་སྐོར་བཀའ་མོལ་གནང་བར་ཕེབས་སྐབས་གློད་གྲོལ་བྱུང་བ་ཞིག་ཡིན་པ་རེད། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་འགོ་ཁྲིད་རྣམ་གཉིས་ཀྱི་མཇལ་མོལ་དེའི་སྐབས་ཨ་མི་རི་ཀའི་ངོས་ནས་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་སྐོར་གླེང་སློང་དང་། བྱང་ཀོ་རི་ཡའི་ངོས་ནས་ཨ་མི་རི་ཀས་ལྷོ་ཀོ་རི་ཡའི་ནང་དཔུང་འཇུག་བྱས་པའི་ཨ་མི་རི་ཀའི་དྲག་པོའི་དཔུང་དམག་3000་ཞིག་ཡོད་པ་དེའི་སྐོར་དང་། ཡུལ་དེར་བཀལ་བའི་དཔལ་འབྱོར་གྱི་ཉེས་ཆད་ཁག་མེད་པ་བཟོ་རྒྱུའི་གནད་དོན་ཆགས་ཡོད་པ་རེད། ཡང་གནས་ཚུལ་ནང་འཁོད་པར་གཞིགས་ན། སིང་ག་པུར་གྱི་རྒྱལ་ཁབ་དེ་དེ་སྔོན་ཕྱི་ལོ་2015་ལོར་རྒྱ་ནག་དང་ཐའེ་ཝན་གྱི་རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་རྣམ་གཉིས་ལོ་ངོ་60འི་རྗེས་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གྲོས་མོལ་ཐོག་མ་དེ་གནང་ཡུལ་ཡང་ཡིན་པའི་གནས་ཚུལ་ཐོན་འདུག། ཡང་ཐའེ་ཝན་གྱི་ཡེ་ཤུའི་ཆོས་དཔོན་བདུན་ལས་གྲུབ་པའི་ཚོགས་ཆུང་ཞིག་གིས་ཝེ་ཊི་ཀན་གྱི་གདན་སར་གདན་ཞུས་ལྟར་ཕེབས་ཡོད་པ་དང་། བདུན་ཕྲག་རྗེས་མར་ཡེ་ཤུའི་བླ་ཆེན་པོབ་དང་མཇལ་འཕྲད་ཞུ་རྒྱུའི་གནས་ཚུལ་འདུག། རྒྱ་ནག་དང་ཡེ་ཤུའི་ཆོས་ལུགས་ཀྱི་གདན་ས་ཝེ་ཊི་ཀན་བར་གྱི་ཆོས་དཔོན་བསྐོ་གཞག་བྱེད་ཕྱོགས་ཐད་ལ་གྲོས་ཆོད་འཇོག་འཆར་ཡོད་པའི་གནས་ཚུལ་ཐོན་པའི་རྗེས་ལ། དོན་དག་དེ་ད་དུང་ཡང་ལེགས་གྲུབ་བྱུང་མེད་པའི་སྐབས་དེར། ཉེ་ཆར་ཝེ་ཊི་ཀན་མཆོག་གི་གདན་ཞུས་ལྟར་ཐའེ་ཝན་གྱི་ཡེ་ཤུའི་ཆོས་དཔོན་བདུན་ལས་གྲུབ་པའི་ཚོགས་ཆུང་ཞིག་ཝེ་ཊི་ཀན་ནང་བསྐྱོད་དེ། འབྲེལ་ཡོད་ལས་དོན་སྙན་སེང་ཞུ་རྒྱུ་མ་ཟད། ཕྱི་ཚེས་14་ཉིན་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་དང་མཇལ་འཕྲད་གནང་འཆར་ཡོད་པའི་གནས་ཚུལ་འདུག་ལ། འདི་ནི་ལོ་10འི་རྗེས་སུ་ཐའེ་ཝན་གྱི་ཡེ་ཤུའི་ཆོས་དཔོན་རྣམས་ཝེ་ཊི་ཀན་ནང་ལས་དོན་སྙན་སེང་ཞུ་བར་ཕེབས་པ་ཡིན་པ་དང་། ཧྥ་རན་སིས་མཆོག་ཡེ་ཤུའི་བླ་ཆེན་དུ་འདེམས་བསྐོ་གནང་པའི་རྗེས་སུ་ཐའེ་ཝན་གྱི་ཡེ་ཤུའི་ཆོས་དཔོན་རྣམས་ལས་དོན་སྙན་སེང་ཞུ་བར་ཕེབས་པ་ཐོག་མ་དེ་ཡང་ཡིན་པར་བརྟེན་ནས་མི་རྣམས་ཀྱིས་དོ་སྣང་བྱེད་བཞིན་ཡོད་པ་དང་། དེ་ལས། རྒྱ་ནག་དང་ཝེ་ཊི་ཀན་བར་གྱི་ད་ལྟ་ཆོས་དཔོན་བསྐོ་གཞག་གནང་ཕྱོགས་ཐད་ལ་གྲོས་ཆོད་འཇོག་པར་འབད་བརྩོན་བྱེད་བཞིན་པ་དེར་གེགས་བར་འབྱུང་སྲིད་པར་གནད་དོན་དབྱེ་ཞིབ་པ་ཚོས་ཚོད་དཔག་བྱེད་བཞིན་ཡོད་པའི་གནས་ཚུལ་འདུག། མཚམས་འདིར་བོད་ནང་གི་བརྒྱུད་ལམ་ཐོག་ཐོན་པའི་གནས་ཚུལ་དང་འབྲེལ་བའི་སྐོར་ཞིག་ཞུ་གི་ཡིན། ཟླ་བ་5་པའི་ཚེས་9་ཉིན་བོད་ལྗོངས་ཉིན་རེའི་ཚགས་པར་གྱི་ཐོག་རྒྱ་ནག་དང་བལ་ཡུལ་བར་གྱི་སྐམ་སའི་འགྲོ་ལམ་མཐའ་མཇུག་མལ་ལེ་1་བཟོ་སྐྲུན་ཟིན་ཞེས་པའི་གནས་ཚུལ་དང་། དེ་མིན་གྱི་གནས་ཚུལ་གཅིག་ཞུ་རྒྱུར། བོད་ལྗོངས་སྐྱིད་རོང་རྫོང་གི་སྐྱིད་རོང་འགག་སྒོ་ནས་བལ་ཡུལ་གྱི་རག་སོ་ཟམ་པ་བར་ཁྱོན་སྤྱི་ལེ་94་ཙམ་ཡོད་པ་དང་། སྐྱིད་རོང་གྲོང་རྡལ་འགག་སྒོ་ནས་རག་སོ་ཟམ་པ་བར་དུས་ཡུན་སྐར་མ་40་ལ་སླེབས་ཀྱི་ཡོད་པ་རེད། བོད་ལྗོངས་སྐྱིད་རོང་འགག་སྒོ་འདི་རྒྱལ་སྤྱིའི་རིམ་པའི་ཚོང་འགྲུལ་འགག་སྒོ་ལ་རིམ་པར་བྱས་ཡོད་ཅིང་། ཕྱི་ལོ་2018་ལོའི་དུས་ཚིགས་དང་པོར་ཕྱིར་གཏོང་ནང་འདྲེན་གྱི་ཉོ་ཚོང་གི་སྤྱིའི་བསྡོམས་འབོར་རྒྱ་སྒོར་དུང་ཕྱུར་6་ཙམ་ཟིན་པ་དང་། དུས་ཚིགས་བྲེལ་ཟིང་ཆེ་སྐབས་ཉིན་ལྟར་ཕྱིར་གཏོང་ནང་འདྲེན་བྱེད་པའི་དོས་སྐྱེལ་མོ་ཊ་100་ཙམ་ཟིན་གྱི་ཡོད་ལུགས། ལོ་གསུམ་གོང་རོལ་དུ་ས་ཡོམ་གྱིས་རི་ཉིལ་ས་འགས་སོགས་ཀྱི་ཤུགས་རྐྱེན་ཕོག་པ་དང་། ཕྱི་ལོ་2016་ལོར་རྒྱལ་ལམ་སྐྱིད་རོང་དུམ་མཚམས་ཀྱི་སླར་གསོའི་ལས་ཀ་གཞི་རྩའི་ཆ་ནས་གྲུབ་ཡོད་ལུགས་བཀོད་འདུག། གནས་ཚུལ་གཞན་ཞིག་ནི། ཕྱི་ལོ་2018་ལོར་ཇོ་མོ་གླང་མ་རི་འཛེག་གི་དུས་ཚིགས་སླེབས་པ་དང་། བོད་ལྗོངས་ས་ཁོངས་བྱང་རྒྱུད་ནས་མཐོ་ཚད་རྒྱ་མཚོའི་ངོས་ནས་མི་ཊར་8300་སའི་བར་གྱི་འཕྲེད་རྒྱུག་འབབ་ཚུགས་ཀྱི་འགྲོ་ལམ་ཉམས་གསོ་དང་དངོས་ཟོག་དབོར་འདྲེན་ཉེ་དུས་ལེགས་གྲུབ་ཟིན་པ་དེའི་ཐོག་ནས། རི་འཛེག་གི་གནམ་གཤིས་དུས་ཚིགས་བཟང་བའི་གོང་རོལ་དུ་ལམ་བཟོ་དང་དངོས་ཟོག་དབོར་འདྲེན་ལས་ཀ་ལེགས་གྲུབ་ཟིན་པ་མཚོན་ཞིང་། མཐོ་ཚད་རྒྱ་མཚོའི་ངོས་ནས་མི་ཊར་8300་ཡོད་པའི་འབབ་ཚུགས་འཕྲེད་རྒྱུག་ལས་ཀ་དེ་བོད་ལྗོངས་ཡར་ཀླུང་ཤངས་ཕུག་ལས་ཁང་གི་རི་འཛེག་མཐུན་ཚོགས་ཀྱིས་འགན་ལེན་བྱས་ཡོད་ལུགས་སོགས་བཀོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་དེ་གསན་བཞིན་པ་རེད། དེ་ནས་སུད་སི་ནང་སྔ་འགྱུར་རྙིང་མའི་བླ་ཆེན་ཀཿཐོག་དགེ་རྩེ་རིན་པོ་ཆེ་དབུ་བཞུགས་ཐོག་མ་ཧཱ་གུ་རུའི་འབུམ་ཚོགས་ཐེངས་ལྔ་པ་དེ་ཚོགས་གནང་བའི་སྐོར། ང་ཚོའི་སུད་སི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་གནང་བ་ཞིག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པ་དང་། རིང་ནས་སྙིང་དུ་བརྣག་པའི་བོད་དོན་བདེན་མཐའ་གསལ་ཏེ་གཞིས་བྱེས་ངོ་འཛོམས་ཀྱི་དགའ་བདེ་དཔལ་ལ་སྤྱོད་ཐུབ་པའི་སླད། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་སུད་སི་ནང་མི་ཚང་མར་གུང་གསེང་ཡོད་པའི་སྐབས་དང་བསྟུན་ཏེ། གྲོང་ཁྱེར་ཛུ་རིག་གི་ཉེ་འདབས་སམ་སི་ཏཱ་གན་ས་གནས་གཞུང་གི་ཚོགས་ཁང་གི་ནང་། སྔ་འགྱུར་རྙིང་མའི་དབུ་འཛིན་སྐྱབས་རྗེ་ཀཿཐོག་དགེ་རྩ་རིན་པོ་ཆེ་དབུ་བཞུགས་ཀྱིས་མ་ཧཱ་གུ་རུའི་འབུམ་ཚོགས་ཐེངས་ལྔ་པ་དེ་སྤྱི་ཟླ་5་པའི་ཚེས་10་ཉིན་དབུ་འཛུགས་གནང་སོང་། གསོལ་ཚོགས་ཀྱི་བར་གསེང་དུ་མ་ཧཱ་གུ་རུའི་འབུམ་ཚོགས་ཀྱི་དབུ་བླ་སྐྱབས་རྗེ་ཀཿཐོག་དགེ་རྩ་རིན་པོ་ཆེ་མཆོག་ནས་དེ་ལྟར་བཀའ་སློབ་སྩལ་སོང་། རྒྱལ་བ་ཡིད་བཞིན་ནོར་བུའི་དེ་ནི་བཀའ་དྲིན་ཆེན་པོ་ཐུགས་བརྩེ་བ་ཆེན་པོས་རྗེས་སུ་བཟུང་ནས། ད་ནི་དངོས་གནས་དྲང་གནས་ཀྱི་ཅང་རང་ང་ཅིག་གི་མཐུན་རྐྱེན་འདི་སྒྲུབ་ནོ་ང་ཚོ་བོད་སྤྱི་བ་ཐམས་ཅད་དེ་ཡིན་ནང་ནས་བཀའ་ཆོས་སྐོར་ནི་ང་ཚང་མ་སྐོར་སྐོར་འདྲ་ང་ཁེ་རེ་སྐོར་ནི་མ་རེད། ད་ཡིན་ནའང་བཀའ་ཆོས་དེ་ལ་དཔེ་ཐང་ཅང་ན་ཅང་ཁ་ཅིག་ག་གསང་བདེ་འཇིགས་གསུམ་བླ་མེད་དུས་ཀྱི་འཁོར་ལོ། ཡེ་ཤུའི་ཆོས་ལུགས་མ་གཏོགས་ནང་ཆོས་དར་མྱོང་མེད་པའི་ནུབ་ཕྱོགས་ཡུལ་གྲུའི་ནང་མ་ཧཱ་གུ་རུའི་འབུམ་ཚོགས་འབུལ་རྒྱུ་བྱུང་བ་དེ་ནི་སྐལ་པ་བཟང་པོ་རེད་ལ། དེ་ཐམས་ཅད་ག་ནས་བྱུང་བའི་གཞི་རྩ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་ཙང་། བཀའ་དྲིན་གྱི་ཆ་ཤས་ཙམ་གསབ་པའི་སླད་སྐུ་ཚེ་ཞབས་པད་བརྟན་པའི་ཐུགས་སྨོན་རིག་པ་བསྒྲིམས་ཏེ་གནང་དགོས་ཅེས་གསུངས་པའི་རྗེས། མ་ཧཱ་གུ་རུའི་འབུམ་ཚོགས་གྲ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་ནོར་བུ་ལགས་ནས་འབུམ་ཚོགས་ཀྱི་དམིགས་ཡུལ་ངོ་སྤྲོད་གནང་དོན་དུ། ཐོག་མ་དེ་ད་ང་རང་ཚོ་བོད་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་ཨ་ནི་རིས་མེད་ཀྱི་ད་ག་ན་ཅིག་གི་སྐྱེས་ཆེན་དམ་པ་རྣམ་པ་ཚོ་སྐུ་ཚེ་ཞབས་པད་བརྟན་པ་དང་། ཁོང་རྣམ་པ་ཚོ་གི་ཨ་ནི་མཛད་འཕྲིན་རྒྱས་པ་དང་། དེ་ནས་ཅིག་གི་ད་བོད་བསྟན་སྲིད་ཀྱི་ཆེད་དུ་གཅེས་པའི་ད་ལུས་སྲོག་བཏང་གནང་མཁན་ཁོང་ཚོའི་གི་ཆེད་དུ་ཐུགས་སྨོན་གནང་ཡ་ཆེད་དང་། དེ་ནས་བོད་ཀྱི་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་འདུག་སེ་རེད། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་ནས་ལོ་གཅིག་གི་ནང་བསྟན་སྲིད་ཀྱི་ཞབས་རིམ་མ་ཧཱ་གུ་རུའི་འབུམ་ཚོགས་ཐེངས་གཅིག་སྨིན་སྒྲུབ་ཞུ་རྒྱུའི་སྲོལ་གཏོད་མཛད་པ་ལྟར། ད་རེས་ཐེངས་ལྔ་པ་དེ་རེད་ལ། དབུ་བླ་ཀྱང་ཆོས་ལུགས་བཞིའི་བླ་ཆེན་རྣམས་རེས་མོས་ཀྱིས་ཕེབས་སྲོལ་ཡོད་པ་བཞིན། འདི་ལོ་ཀཿཐོག་དགེ་རྩ་རིན་པོ་ཆེ་གདན་ཞུས་ཀྱིས་ད་ལྟ་ཚོགས་འབུམ་འབུལ་བཞིན་ཡོད་ཅེས་དང་། དེ་བཞིན་མ་ཧཱ་གུ་རུའི་འབུམ་ཚོགས་གོ་སྒྲིག་ཚོགས་ཆུང་གི་དངུལ་གཉེར་ཚེ་བརྟན་དངོས་གྲུབ་ལགས་སུ་འགྲོ་སོང་གི་ཐད་སྐུ་ངལ་ཡོད་མེད་བཀའ་འདྲི་ཞུས་པའི་བཀའ་ལན་དུ། འགྲོ་སོང་གཏོང་ལ་དཀའ་ངལ་ཅི་ཡང་མི་འདུག་དེ་དམིགས་བསལ་གྱི་ད་མ་ཧཱ་གུ་རུ་འབུམ་ཚོགས་འདི་ལོ་རྟག་པར་ཚོགས་ཆུང་ནས་ཞལ་འདེབས་ཅིག་བསྡུ་གི་ཡོད་རེད། དེ་ནས་ཡང་དེ་སྒེར་གྱི་ཡང་ཞལ་འདེབས་གནང་མཁན་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ཚོགས་ཆུང་གཅིག་པོ་ཅིག་ནས་ད་ལྟ་ཕུལ་ཡ་དེ་ཧ་ལམ་3000་ཡར་བརྒལ་ཡོང་གི་འདུག་དེ་ཡིན་དུས་འགྲོ་སོང་དེ་དེ་འདྲ་རང་འགྲོ་གི་ཡོད་མ་རེད། བོད་མིའི་ཁ་རྒྱུན་ལ་དུས་རྒྱུན་དུ་ཚོགས་བསགས་སྒྲིབ་སྦྱོང་བྱེད་དགོས་ཅེས་ཤོད་སྲོལ་ཡོད་པའི་ཐོག་བོད་མིའི་གཤིས་རྒྱུད་འདི་ཆོས་ཕྱོགས་ཀྱི་ཐད་གཏོང་ཕོད་ཅན་ཡིན་ཙང་ཞལ་འདེབས་རང་ནས་འགྲོ་སོང་ཕུད་དེ་དངུལ་ལག་སྡོད་ཀྱི་འདུག་ཅེས་དགྱེས་ཚོར་དང་བཅས་འགྲེལ་བརྗོད་གནང་བྱུང་། མ་ཧཱ་གུ་རུའི་འབུམ་ཚོགས་ལ་འཆར་ཅན་མཉམ་ཞུགས་གནང་མཁན་བདེ་ཆེན་ལགས་སུ་དགོངས་ཚུལ་བཀའ་འདྲི་ཞུས་པའི་བཀའ་ལན་དུ། ང་རང་གི་བྱུང་ན་རྒན་པ་དེ་ཚོ་ལ་ཅིག་ག་ལོག་རེད། རྒན་གོག་དེ་ཚོ་ལ་ཡར་ཅིག་བཅར་སོང་ན་ཡར་བསྡད་བྱས་ན་ནི་དགོང་དག་ཉག་ཆེ་རུ་ཆེ་སོང་ན་རྒན་གོག་དེ་ཚོ་ལྷོད་པོ་ཆགས་ཀྱི་འདུག་ག་འོ་འདི་བྱུང་བ་བྱུང་ན་བསམ་ས་རེད། སྣང་བར་དྲན་གྱི་འདུག་དེ་ད་དེ་གྲ་སྒྲིག་གནང་ང་ཚོ་སྐུ་ལས་ཁག་པོ་ཞེ་དྲག་ཡོད་རེད། འདི་སོང་ཙང་ཡང་དེ་གང་གས་ཀྱི་བསམ་དོན་འགྲུབ་ཐུབ་ཀྱི་མ་རེད་བ། ཡིན་ནའི་གྲ་སྒྲིག་དཔེ་གནང་པ་དེ་ག་རང་གི་བཀའ་དྲིན་ཆེན་པོ་ཡིན་ཞུ་ཡིན། སུད་སི་ནང་མ་ཧཱ་གུ་རུའི་འབུམ་ཚོགས་དེ་བཞིན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གིས་གོ་སྒྲིག་ཞུས། རི་ཀོན་ཆོས་འཁོར་དགོན་དང་ཀུན་བཟང་མདོ་སྔགས་གླིང་གི་རམ་འདེགས་འོག་བསྟན་སྲིད་ཀྱི་ཞབས་རིམ་གཞི་རྒྱ་ཆེ་ཤོས་དེ་ཡང་ཉིན་གསུམ་བསྟུད་མར་སྨིན་སྒྲུབ་གནང་བཞིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་འདི་ཚེས་10་གསར་འགོད་ལྷན་ཚོགས་ཤིག་གི་ཐོག་དེང་སྐབས་བཞུགས་སྒར་དུ་འཚམས་གཟིགས་གནང་བཞིན་ཡོད་པའི་ཡོ་རོབ་གྲོས་ཚོགས་ཀྱི་སྐུ་ཚབ་རྣམ་པས་བོད་མིའི་འཐབ་རྩོད་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གྱི་དགོངས་ཚུལ་གསུངས་ཡོད་པའི་སྐོར་ངག་དབང་ཆོས་འཕེལ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་གསན་རོགས་གནང་། བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་གནང་བཞིན་པའི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་གསུམ་གྱིས་འདི་ཚེས་10་ཉིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཚོགས་ཁང་ནང་གསར་འགོད་ལྷན་ཚོགས་ཤིག་ཐོག་གསུང་བཤད་གནང་བའི་ནང་། སྐུ་ཞབས་ཐོ་མཱས་མཱན་གྱིས་ཁོང་རྣམ་པས་བོད་མིར་གདུང་སེམས་མཉམ་སྐྱེད་དང་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་རྒྱབ་སྐྱོར་གནང་གི་ཡོད་པ། རྒྱ་ནག་གཞུང་གིས་བོད་མིའི་ཐོག་བཙན་གནོན་བྱས་དང་བྱེད་བཞིན་པར་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་དང་། ལྷག་པར་དུ་བོད་ནང་གི་བོད་མི་ཚོར་ཤེས་ཡོན་སློབ་སྦྱོང་གི་ཐོབ་ཐང་དང་། སོ་སོའི་སྐད་ཡིག་དང་རིག་གཞུང་གོམས་གཤིས་བདག་ཉར་བྱེད་རྒྱུ་སོགས་ཀྱི་ཐོབ་ཐང་སྤྲོད་དགོས་པའི་ངོས་འཛིན་གནང་གི་ཡོད་པ་སོགས་ཀྱི་དགོངས་ཚུལ་དང་། ཡང་ཁོང་གིས། Yesterday we had the opportunity to meet His Holiness on a very special day, because the 9th of May is the European Day. ཁ་ས་ཚེས་9་ཉིན་༸གོང་ས་ཏཱ་ལའི་བླ་མ་མཆོག་མཇལ་འཕྲད་ཞུ་རྒྱུའི་གོ་སྐབས་བྱུང་བ་དེར་ང་ཚོས་དམིགས་བསལ་གྱི་རྟེན་འབྲེལ་བཟང་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། གང་ཡིན་ཞེ་ན། ཕྱི་ཟླ་5་པའི་ཚེས་9་ནི་ཡུ་རོབ་སྒྲིག་འཛུགས་ཀྱི་རྒྱལ་ཁབ་ཚང་མའི་ནང་ ཡུ་རོབ་ཀྱི་ཉིན་མོར་སྲུང་བརྩི་གཟབ་རྒྱས་ངང་ཞུ་གི་ཡོད་ཅེས་དང་། ཡང་དེ་སྔ་དམར་ཤོག་གི་དབང་སྒྱུར་འོག་ནས་རང་བཙན་ཐོབ་པའི་རོ་མ་ནི་ཡའི་རྒྱལ་ཁབ་ཀྱི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཤ་བ་ཤོ་གར་ལགས་ཀྱིས། དེ་སྔ་ཕྱི་ལོ་1989་ལོར་ཁོང་གི་རྒྱལ་ཁབ་ནང་དམར་ཤོག་གི་གཞུང་འཐོར་བཤིག་འགྲོ་སྐབས་གྲ་སྒྲིག་ཡག་པོ་མེད་པའི་ཉམས་མྱོང་ཡོད་སྟབས། རྒྱ་ནག་དམར་ཤོག་ཚོགས་པ་ནམ་ཞིག་འཐོར་བཤིག་ཏུ་འགྲོ་བའི་སྐབས་ག་རེ་བྱེད་དགོས་མིན་གྲ་སྒྲིག་ཡག་པོ་དགོས་པར་བརྟེན། བོད་མི་ཚོས་འཕྲལ་སེལ་དང་ཕུགས་རྒྱང་རིང་པོ་གཉིས་ཀའི་འཆར་གཞི་སྒྲིག་དགོས་པ་གལ་འགངས་ཆེན་པོ་ཡིན་པ་འདི་ལྟར་གསུངས་འདུག། Of course, we have short goals in our life and we have short political projects, but we should have long ones. We should be prepared for the time when the Chinese communists will disappear. དེ་ནས་གྲོས་ཚོགས་འཐུས་མི་སྐུ་ཞབས་རེ་མོན་ཁྲི་མོ་ས་ལགས་ཀྱིས། བོད་མི་རྣམས་ལ་རང་དབང་དང་དྲང་བདེན། འགྲོ་བ་མིའི་ཐོབ་ཐང་སོགས་ངེས་པར་དུ་དགོས་པ་ཡིན། མང་གཙོ་དང་རང་དབང་སོགས་ཀྱི་ཆེད་འཐབ་རྩོད་བྱེད་དགོས་པ་མ་གཏོགས། གཞན་གྱིས་རྔན་པ་ལྟ་བུ་སྤྲོད་མཁན་མེད། གལ་ཏེ་ད་ལྟའི་གདུག་རྩུབ་ཅན་གྱི་སྲིད་གཞུང་དེ་ཚོའི་བྱེད་སྟངས་ལ་ང་ཚོས་ངོ་རྒོལ་མ་བྱས་པ་ཡིན་ན། དཀའ་ངལ་དེ་དག་མི་རབས་ནས་མི་རབས་བར་གནས་ཀྱི་རེད་ཅེས་དང་། ཡང་སྐབས་དེར་བཞུགས་སྒར་ཁུལ་དུ་ཡོད་པའི་གསར་འགོད་པ་ཚོས། ད་ལམ་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པས་བཞུགས་སྒར་དུ་འཚམས་གཟིགས་གནང་བ་དེའི་གནད་འགག་སྐོར་སྦྲ་སེལ་བོད་ཀྱི་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ལ་བཀའ་འདྲི་ཞུས་པའི་ལན་དུ་ཁོང་གིས་འདི་ལྟར་གསུངས་འདུག། ད་ལྟ་ང་ཚོའི་གྲོས་ཚོགས་འཐུས་མི་ཐོ་མཱས་མཱན་རེད། ཤ་བ་ཤོ་གོར་རེད། ཨ་ནི་ཏྲི་མོ་ས་ཁོ་རང་གསུམ་དང་ཤོ་གོར་དང་ཏྲི་མོ་ས་ཁོ་རང་གི་སྐུ་ཟླ་གཉིས་བྱས། ཨ་ནི་ཏྲི་མོ་ས་གི་ཕྱག་སྦྲེལ་གཉིས་མཉམ་དུ་ཕེབས་འདི། རྒྱལ་སྤྱིའི་ནང་ལ་རྒྱ་མིའི་སྟོབས་ཤུགས་དང་ནུས་སྟོབས་ལ་འདི་ག་ཅིག་གི་ཞེད་སྣང་དང་འཚེར་སྣང་དང་དེ་འདྲ་བྱས་པའི་སྐབས་དེ་འདྲ་ཅིག་ལ་ཡིན་པ་ཡིན་ནའི། ཁོ་རང་ཚོ་གྲོས་ཚོགས་འཐུས་མི་དེ་ཚོ་གིས་ཨ་ནི་ང་ཚོ་རྡ་རམ་ས་ལ་ཕེབས་བྱས་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་བྱས་བོད་ཀྱི་གནད་དོན་ཐོག་ལ་ཨ་ནི་རྒྱབ་སྐྱོར་ཡོད་པ་འདི་ཨ་ནི་ཅིག་དངོས་སུ་སྟོན་བྱས། ཨ་ནི་གསར་འགོད་གསལ་བསྒྲགས་ཡིན་ནའི་རེད། མང་ཚོགས་ཀྱི་ཨ་ནི་ཅིག་གི་ཚོགས་འདུ་ནང་ལ་དེ་འདྲ་གསུང་དུས་ཙམ་ནས། དེ་འདྲའི་གི་ཛ་དྲག་རྒྱལ་སྤྱིའི་གནས་སྟངས་དང་རྒྱ་ནག་དང་ཨ་ནི་ཡུ་རོབ་མཐུན་ཚོགས་ཀྱི་འབྲེལ་བའི་གསར་གཏོད་ཀྱི་ལས་རིམ་གཅིག་དང་། ད་ག་ནང་བཞིན་གྱི་སྤྱི་ཡོངས་ཀྱི་འཛམ་བུ་གླིང་ནང་ལ་རྒྱ་མི་ལ་ཞེད་སྣང་ཆེ་གི་གནས་སྟངས་དེ་འདྲའི་ཐོག་ལ་ཨ་ནི་ཡུལ་གྲུ་ཁག་གི་གྲོས་ཚོགས་འཐུས་མི་དང་དཔོན་རིགས་ཁག་ཆིབས་བསྒྱུར་གནང་དུས་ང་ཚོ་བོད་ཀྱི་གནད་དོན་ཐོག་ལ་ཨ་ནི་ཅིག་དོ་སྣང་བྱེད་ཀྱི་ཡོད་པ་དང་རྒྱབ་སྐྱོར་བྱེད་ཀྱི་ཡོད་པ་འདི་གསལ་པོ་སྟོན་གྱི་ཡོད། གོང་ཞུས་བཞུགས་སྒར་དུ་འཚམས་གཟིགས་གནང་བཞིན་པའི་སྐུ་ཚབ་ཐོ་མཱས་མཱན་དང་ཤ་བ་ཤོ་གར། རེ་མོན་ཁྲི་མོ་ས་བཅས་ནི་འཇར་མ་ནི་དང་རོ་མ་ནི་ཡ། སྤེན་བཅས་ཀྱི་ཡུ་རོབ་གྲོས་ཚོགས་འཐུས་མི་ཡིན་པ་རེད། དེ་ནས་ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གཞན་ཞིག་ནང་། མ་ལེ་ཤི་ཡའི་ནང་ཕྱོགས་འགལ་ཚོགས་པར་འོས་བསྡུའི་རྒྱལ་ཁ་ཐོབ་ནས་ཆབ་སྲིད་ཀྱི་འཕོ་འགྱུར་ཕྱིན་པའི་རྒྱུ་རྐྱེན་དང་། དེས་རྐྱེན་པས་རྒྱ་ནག་གིས་ཡུལ་དེའི་ནང་མ་རྩ་འཛུགས་འཇོག་ཆེན་པོ་བྱས་པ་དེ་ཚོར་དོ་ཕོག་ཡོང་སྲིད་པ་སོགས་ཚེ་དབང་དངོས་གྲུབ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། མི་ལོ་22ཙམ་མ་ལེ་ཤི་ཡའི་སྲིད་བློན་གནང་མྱོང་མཁན། དགུང་ལོ་92ལ་ཕེབས་པ་སྐུ་ཞབས་མ་ཧ་ཐིར་མོ་མད་མཆོག་གིས་དབུ་ཁྲིད་པའི་ཕྱོགས་འགལ་ཚོགས་པར་ཧང་སང་དགོས་པའི་འོས་བསྡུའི་རྒྱལ་ཁ་ཆེན་པོ་ཐོབ་པ་དེས། རྒྱ་ནག་གི་མ་འཛུགས་ཤུགས་ཆེ་བྱ་ཡུལ་ལྷོ་ཤར་ཨེ་ཤི་ཡའི་ཡུལ་གྲུ་དང་། རྒྱ་ནག་གི་འབྲེལ་བར་དོ་ཕོག་ཡོང་སྲིད་ལུགས་རོའི་ཊར་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་འདུག་ལ། མ་ལེ་ཤི་ཡའི་འཛུགས་སྐྲུན་ཆེད་རྒྱ་ནག་གིས་བུན་གཡར་ཤུགས་ཆེ་བཏང་བའི་ཆ་རྐྱེན་དེ་ཚོའི་ཐོག་བསྐྱར་ཞིབ་གྲོས་མོལ་གནང་རྒྱུ་ཡིན་ལུགས་སྲིད་བློན་གསར་པ་མོ་ཧ་མད་མཆོག་གིས་གསུངས་བཞག། དེ་བཞིན་ཁོང་གིས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་འགུལ་ལ་དམིགས་བསལ་དགག་བྱ་མེད་ཀྱང་། རྒྱ་ནག་གི་དམག་གྲུ་མང་པོ་ས་ཁུལ་དེ་ནང་ལ་ཡོང་བ་ཡིན་ན། དེས་རྐྱེན་པས་རྒྱལ་ཁབ་གཞན་གྱི་དམག་གྲུ་ཡང་ཡོང་སྲིད་པས། རྒྱ་ནག་གི་དམག་གྲུ་མང་པོ་ས་ཁུལ་དེ་ནང་ལ་ཡོང་རྒྱུའི་ཐོག་ཐུགས་འདོད་མེད་ལུགས་གསུངས་བཞག། སྔ་ལོ་2017ལོ་ལ་དཔལ་འབྱོར་རིག་སྟོབས་སྡེ་ཚན་གྱིས་སྙན་ཐོ་འདོན་སྤེལ་བྱས་པ་གཞིར་བཟུང་བྱས་ན། མ་ལེ་ཤི་ཡ་ནི་རྒྱ་ནག་གི་ཐད་ཀར་མ་འཛུགས་བྱ་ཡུལ་རྒྱལ་ཁབ་ཨང་བཞི་པ་དེ་ཡིན་པ་རེད། མ་འོངས་མི་ལོ་བཅུ་ཕྲག་གཉིས་ནང་མ་ལེ་ཤི་ཡའི་གྲུ་གཟིངས་འབབ་ཚུགས་དང་རི་ལིའི་ལས་གཞི་སོགས་ལས་གཞི་མང་པོ་ཞིག་ཡར་རྒྱས་གཏོང་ཆེད་ཚོད་དཔག་བྱས་ན། མ་ལེ་ཤི་ཡ་ལ་རྒྱ་ནག་ནས་རྒྱ་ནག་གི་ཤོག་སྒོར་ཐེར་འབུམ་1ལྷག་རག་རྒྱུ་ཡིན་ཀྱང་། སྲིད་གཞུང་གསར་པའི་ངོས་ནས་བུན་གཡར་ཐེ་བའི་ལས་གཞི་དེ་ཚོའི་ཐོག་བསྐྱར་ཞིབ་གནང་འཆར་ཡོད་པ་རེད། རེས་གཟའ་ལྷག་པའི་ཉིན། མ་ལེ་ཤི་ཡའི་རྒྱལ་པོ་སུལ་ཏན་མོ་མད་མཆོག་གིས་མ་ཧ་ཐིར་མོ་མད་མཆོག་ལ་སྲིད་གཞུང་གསར་པ་འཛུགས་དགོས་པའི་འབོད་སྐུལ་ཞུས་པ་བཞིན། ཁ་ས་ཕྱི་ཟླ་5པའི་ཚེས་10རེས་གཟའ་ཕུར་བུའི་ཉིན། ཁོང་གིས་སྲིད་བློན་གྱི་དམ་འབུལ་ཞུས་ནས་མ་ལེ་ཤི་ཡའི་སྐབས་བདུན་པའི་སྲིད་བློན་གྱི་ཐུགས་འགན་བཞེས་བཞག། ཁོང་གིས་ཁོང་ལ་རྒྱལ་ཁ་ཐོབ་པ་དེ་ལ་དགའ་པོ་བྱུང་བ་དང་། སྲིད་བློན་ཟུར་པ་ན་ཛིབ་ར་ཇག་གིས་ལྐོག་ཟ་ཤུགས་ཆེ་བྱས་པའི་ཆ་ནས། མི་མང་གིས་ཁོང་ལ་ཡིད་ཆེས་མེད་པ་ཆགས་ནས། ད་ཆ་ཁོང་ལ་རྒྱབ་སྐྱོར་ཞུ་མཁན་མེད་ལུགས་གསུངས་བཞག། I feel very good. Confidence. Unless Najib cheats. I don't know how he's going to cheat. But as far as I can see, the people are not supportive of Najib. Even his 10 goodies he offered. ཕྱི་ལོ་1957ལོར་ལྷོ་ཤར་ཨེ་ཤེ་ཡའི་ཡུལ་མ་ལེ་ཤི་ཡ་ལ་དབྱིན་ཇིའི་ལག་ནས་རང་བཙན་བྱུང་བ་ནས་བཟུང་མི་ལོ་22བསྟུད་མར་མ་ཧ་ཐིར་མོ་མད་ལགས་ཀྱིས་སྲིད་བློན་གྱི་ཐུགས་འགན་བཞེས་མྱོང་ཡོད་པ་དང་། ད་ལན་ཁོང་ལ་བསྐྱར་དུ་འོས་བསྡུའི་རྒྱལ་ཁ་ཐོབ་ནས་སྲིད་བློན་དུ་བསྐོ་གཞག་བྱུང་བ་ཞིག་ཡིན་པ་རེད། སྲིད་བློན་ཟུར་པ་ན་ཇིབ་ར་ཛག་ལགས་ཀྱིས་ལྐོག་ཟ་རུལ་སུངས་ཤུགས་ཆེ་བྱས་པ་དང་། ཁོང་གིས་བསྐོ་གཞག་བྱས་པའི་ཁྲིམས་དོན་བློན་ཆེན་གྱིས་ཁོང་ལ་ཞིབ་འཇུག་མཐིལ་ཕྱིན་མ་བྱས་པ་དང་། དྲི་ཞིབ་བྱས་པའི་མཇུག་འབྲས་ཕྱི་གསལ་ནང་གསལ་མ་བྱས་པའི་རྐྱེན་གྱིས། རྒན་ཡོལ་དུ་ཕེབས་ཟིན་པ་མ་ཧ་ཐིར་མོ་མད་ཁོང་བསྐྱར་དུ་ཆབ་སྲིད་ནང་ལ་ཕེབས་དགོས་བྱུང་ཞེས་ཁོང་གིས་གསུངས་འདུག་ལ། དེ་བཞིན་ཁོང་གིས་སྲིད་བློན་ཟུར་པ་ན་ཇིབ་ར་ཛག་ལགས་ཀྱིས་དཔལ་འབྱོར་དང་ཆབ་སྲིད་གང་ཅིའི་ཐོག་ནས་རྒྱལ་ཁབ་ལ་གནོད་པའི་ལས་ཀ་མང་པོ་བྱས་ཡོད་ལུགས་དེ་སྔོན་ཨལ་ཇེ་ཛི་རའི་བརྙན་འཕྲིན་ལས་ཁང་ལ་གསུངས་བཞག། He has put the country in a very bad position economically, politically. It is also getting a bad name throughout the world. སྐུ་ཞབས་མ་ཧ་ཐིར་མོ་མད་ལགས་སུ་ད་ལན་འོས་བསྡུའི་རྒྱལ་ཁ་ཆེན་པོ་ཐོབ་པའི་རྒྱུ་མཚན་གཅིག་ནི། ད་ལྟ་བཙོན་ཁང་ནང་དུ་ཡོད་པའི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་ཨན་ཝར་ཨིབ་རམ་ལགས་དང་ལྷན་དུ་ཆབ་སྲིད་ཀྱི་དགོངས་ཚུལ་མི་མཐུན་པ་རྣམས་འགྲིག་འཇགས་གནང་ཐབས་དང་། ཁོང་གང་མྱུར་བཙོན་གྲོལ་ཐུབ་ཐབས་གནང་རྒྱུ། ཆབ་སྲིད་ནང་འཛུལ་ཞུགས་ཆོག་པ་བཟོ་རྒྱུ་སོགས་ཞལ་བཞེས་གནང་བའི་ཆ་ནས་ཡིན་པ་རེད། སྲིད་བློན་གསར་པ་མ་ཧ་ཐིར་མོ་མད་མཆོག་གིས་ལྐོག་ཟ་རུལ་སུངས་ཤུགས་ཆེ་ཡོད་པའི་རྒྱལ་ཁབ་གང་འདྲ་ཞིག་ཡིན་ཀྱང་། རྒྱལ་ཁབ་དེ་ཡར་རྒྱས་དུ་འགྲོ་མི་སྲིད་ལ། དེ་སྔ་ངས་གཞུང་འཛིན་བསྐྱངས་པའི་སྐབས་རྒྱལ་ཁབ་འདི་ཡར་རྒྱས་ཆེན་པོ་ཕྱིན་ཡོད་པ་རེད་ལ། མི་མང་རྣམས་བདེ་སྐྱིད་ངང་གནས་ནས་དགའ་པོའི་ངང་ནས་ངའི་གཞུང་ལ་རྒྱབ་སྐྱོར་བྱེད་མྱོང་ཡོད་པ་རེད་ཅེས་གསུངས་བཞག། A country that is corrupt cannot make progress, cannot develop. But even Bahrain couldn't deny that during my time this country grew very well, it became very prosperous. ཁོང་གི་སྲིད་གཞུང་གོང་མས་ཕྱི་ལོ་2015ལོ་ལ་མི་མང་གི་འདོད་པ་མེད་པའི་ཚོང་ཟོག་དང་ཞབས་ཞུའི་ཁྲལ་གསར་པ་བཟོས་ཡོད་པ་དང་། དེ་བཞིན་གཞུང་གིས་གནས་ཚུལ་རྫུན་མ་བཤད་པའི་ཁྲིམས་ཡིག་གཏན་འབེབས་བྱས་པ་དེ་ཉིད་མེད་པ་བཟོ་རྒྱུའི་ཞལ་བཞེས་ཡང་གནང་བཞག། The World གསར་འགྱུར་ལས་ཁང་གིས་ཁོང་ལ་བཀའ་འདྲི་ཞུས་པའི་ལན་དུ། སྲིད་བློན་གསར་པ་མ་ཧ་ཐིར་མོ་མད་མཆོག་གིས་ཁོང་བསྐྱར་དུ་ཆབ་སྲིད་ནང་ལ་ཕེབས་དགོས་དོན་ནི། སྲིད་བློན་ཟུར་པ་ན་ཇིབ་ཀྱི་སྲིད་གཞུང་མེད་པ་བཟོ་ཆེད་ཡིན་པ་ལས། དེ་མིན་དགུང་ལོའི་ཆ་ནས་ཁོ་རང་སྲིད་བློན་གྱི་ལས་ཡུན་གཅིག་ཆ་ཚང་གནང་ཐུབ་པའི་གདེང་ཚོད་ཡང་མེད་ལུགས་གསུངས་བཞག། I'm very conscious about my age, and I don't think I can survive too long of one full term as Prime Minister. སྲིད་བློན་ཟུར་པ་ན་ཇིབ་ལགས་ཀྱིས་ཁོང་གིས་ཨ་སྒོར་ཐེར་འབུམ་མང་པོ་ལྐོག་ཟ་བྱས་པ་དང་། ཆབ་སྲིད་ཀྱི་དབང་ཆ་བེད་སྤྱོད་ལོག་པར་བཏང་བའི་སྐྱོན་བརྗོད་དེ་ཚོར་ངོས་ལེན་གནང་གི་མེད་པ་རེད། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། དེ་ནས་དཔྱད་གཏམ་ཆེད་སྒྲིག་ལེ་ཚན་གྱི་ནང་དུ་བོད་ཀྱི་ནང་ཆོས་དང་འབྲེལ་བའི་གནའ་བོའི་གོམས་སྲོལ་གྱིས། མཐོ་སྒང་བོད་ཀྱི་ཡུལ་གྱི་སྣོད་བཅུད་སྲུང་སྐྱོབ་རྒྱུན་འཛིན་ལ་ཕན་རླབས་ཇི་ལྟར་སྒྲུབ་ཀྱི་ཡོད་མེད་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། ད་ཕྱིས་སུ་དེ་ལས་ཤུགས་ཆེ་རུ་ཕྱིན་པ་དེ་ལས་གལ་མ་རེད། ཡོད་ཡ་དེ་སྔོན་མ་ནས་ང་ཚོ་ད་རི་ཀླུང་རྩ་ཚིག་ལ་ནི་འདི་རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོ་སྐབས་ནས་ང་ཚོ་ཅིག་ད་བོད་བརྒྱུད་ནང་བསྟན་ལ་འོ་རེད། ཆོས་བརྒྱུད་རང་ནང་ནས་མི་མང་གི་དེ་ནང་ལ་གོམས་གཤིས་ནང་ཅིག་བྲིས་བསྡད་དགོས་ཤོག་རེད། འདས་པའི་ལོ་ངོ་སྟོང་ཕྲག་གི་རིང་ལ་འཛམ་གླིང་གི་ཡང་ཐོག་གམ་འཛམ་གླིང་གི་མི་འབོར་བརྒྱ་ཆ་40ལྷག་གི་ཆུ་ཡི་ཐོན་ཁུངས་གྱུར་བའི་བོད་ཀྱི་ས་གཞིའི་སྟེང་ལ། རི་ནས་གཏེར་རིགས་སྔོག་པ་དང་ཆུ་མིག་ལ་ཕོག་ཐུག་གི་ལས་ལ་མི་འཇུག་པའི་ཕ་མེས་ཡང་མེས་ནས་བོད་མིའི་གཤིས་རྒྱུད་ལ་ཁོར་ཡུག་སྲུང་སྐྱོབ་བྱེད་པའི་གོམས་སྲོལ་ཞིག་ཡོད་པ་ནི་འབད་པ་བྱེད་མི་དགོས་པ་ཞིག་ཡིན་པ་དེ་ལྟར་ཡང་། དེང་སྐབས་ཕྱི་ནས་ཡུལ་སྐོར་ལ་ཡོང་མཁན་དང་། ལྷག་པར་དུ་ཉམས་ཞིབ་བྱེད་མཁན་གྱི་གསར་འགོད་པ་ཚོས་དཔྱད་གཏམ་སོགས་སྤེལ་བའི་ནང་ལ། བོད་ཁམས་སྒ་སྐྱེ་རྒུ་ས་ཁུལ་དུ་ཡོད་པའི་རྫ་ཆུ་དང་རྨ་ཆུ། འབྲི་ཆུ་བཅས་ཀྱི་སར། དེ་ཡང་མི་མང་པོ་སྡོད་སའི་ས་ཁུལ་ཞིག་ཏུ་སྲམ་གྱི་གྲངས་ཀ་འཕར་བཞིན་པ་དེ་ཡ་མཚན་གྱི་རྣམ་པར་འགྲེལ་བརྗོད་བྱས་ཡོད་ཀྱང་། བོད་ཀྱི་ཁོར་ཡུག་ཉམས་ཞིབ་པ་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་ནང་དུ་གནས་བཞུགས་བསྟན་འཛིན་ནོར་བུ་ལགས་ཀྱིས་གསུངས་ན། འདི་གནས་ཚུལ་ད་ཡག་པོ་རེད་བསམ་གྱི་འདུག་དེ་ཡིན་ནའི་འདིའི་སྒང་ལ་ས་ཆ་ད་ག་རང་ལ་ཅིག་འཛུགས་སྐྲུན་གྱི་ལས་གཞི་མང་པོ་ཡོད་རེད། རྨ་ཆུ་དང་ད་ལྟ་རྫ་ཆུ་བཅས་ཨིན་ད་ཡང་རྩེ་དེ་ཚོའི་གི་སྒང་ལ་ད་ལྟ་ང་ཚོ་ས་ཚིགས་ཆེན་པོ་ཡོད་རེད། ས་ཚིགས་དེ་ཚོ་ལས་རྙོག་དྲ་ཆེན་པོ་ཡོད་རེད། ས་ཚིགས་དེ་ཚོ་ཡོད་པའི་སྒང་ལ་ཨ་ནི་ས་ཚིགས་དེ་ཚོ་ཅིག་ཐིག་ཚད་དེ་ཅིག་ཁ་གསལ་མེད་པ་དང་། འདིའི་གཡས་གཡོན་ལ་ཅིག་རྡོ་སོལ་དང་དེ་འདྲའི་གི་ཅིག་གཏེར་ཁ་སྔོག་གི་ཡོད་པའི་དེ་འདྲའི་གནས་ཚུལ་མང་པོ་ཡོད་རེད། ད་ལྟའི་ཆར་ལ་གོང་ས་མཆོག་གིས་དབུས་པའི་དཔལ་རྒྱལ་དབང་ཀརྨ་པ་མཆོག་དང་། དཔལ་ས་སྐྱ་ཁྲི་ཆེན་མཆོག་བཅས་སོགས་སྐྱེས་ཆེན་དམ་པ་རྣམས་ཀྱི་བཀའ་སློབ་དང་། ཡང་སྒོས་སུ་སྔར་ཕ་མེས་ནས་གོམས་སྲོལ་ནང་དུ་རྟེན་འབྱུང་གི་ལྟ་བ་གཞི་ལ་འཛིན་པའི་བོད་མིའི་གོམས་སྲོལ་དེ་ནི་ བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་གཞི་ལ་གྱུར་ཡོད་པ་དེ། དགའ་ལྡན་ཁྲི་ཐོག་ཁང་གི་དྲུང་ཆེ་དང་རྒྱལ་སྤྱིའི་དགེ་ལུགས་ཐེབས་རྩའི་འགན་འཛིན་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། དེ་སྔ་ཡིན་ན་བོད་ལ་རི་རྒྱ་ཀླུང་རྒྱ་བསྡམས་ཟེར་ཡ་སོགས་འདྲ་བོ་དང་དེ་འདྲའི་གི་ཁྲིམས་ཨ་ནི་ཅིག་ཕ་གི་ཞེ་དྲག་གི་ཡག་པོ་ཡོད་པ་རེད་བ། ཨ་ནི་དེ་དང་འབྲེལ་བའི་སྒོ་ནས་ད་སྲོག་ཆགས་དེ་ཚོ་ཞི་བདེ་བག་ཕེབས་ཀྱི་ངང་ལ་གནས་ཐུབ་ཡ་ཡོད་པ་དང་། ཨ་ནི་དེ་དག་སྲོག་ཆགས་དེ་གའི་དེ་གནས་ས་གི་ཨ་ནི་རི་ཀླུང་དེ་ཚོ་ལ་ཡང་ཨ་ནི་ཤིང་དང་རྩྭ་ལ་སོགས་པ་དང་ཨ་ནི་དེ་གའི་དེ་ཅིག་ཕ་གི་འཐོར་བཤིག་མེད་པ་ཡག་པོ་བྱས་ནས་གནས་ཐུབ་ཡ་ཡོད་པ་ཡིན་དུས་ཙམ་པ་ལ། དེའི་རྐྱེན་གྱིས་ད་ལུང་པ་དེའི་ཨ་ནི་ཁོར་ཡུག་སྲུང་སྐྱོབ་དང་གང་ག་ལ་ཕན་ཐོགས་ཀྱི་ཡོད་རེད། དེའི་བརྒྱུད་ནས་ཨ་ནི་དེའི་ཉེ་འཁོར་གྱི་ད་རྒྱལ་ཁབ་མང་པོ་ཅིག་ལ་ཨ་ནི་ཅིག་ཕ་གི་ཆུ་དང་ཨ་ནི་རླུང་དང་དེས་མཚོན་པའི་ཅིག་གནམ་གཤིས་ཀྱི་འགྱུར་ལྡོག་དང་མང་པོ་ཅིག་ལ་ཕན་གྱི་ཡོད་རེད་བ། ཕྱི་ལོ་2006་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་དཔལ་ལྡན་འབྲས་སྤུངས་སུ་དུས་འཁོར་དབང་ཆེན་སྩལ་གནང་བའི་སྐབས། རི་སྐྱེས་སྲོག་ཆགས་ཀྱི་པགས་རིགས་དང་གྱོན་གོས་ཀྱི་རྒྱན་ཆ་འཕྱོར་པོ་རིགས་འདོགས་རྒྱུ་མེད་པའི་ལམ་སྟོན་ཕེབས་པའི་རྗེས་སུ། བོད་ནང་དུ་གཅན་གཟན་གྱི་པགས་པ་ལས་གྲུབ་པའི་གྱོན་གོས་ལ་མི་སྤྱོད་པ་ནི། རྒྱ་གར་གྱི་རི་སྐྱེས་སྲོག་ཆགས་སྲུང་སྐྱོབ་ཚོགས་པ་རང་གིས་ངོས་ལེན་བྱས་ནས། སྟོངས་ལ་ཉེ་བའི་སྟག་སོགས་ཀྱི་གྲངས་འབོར་འཕར་བཞིན་པའི་སྐོར་ར་འཕྲོད་ཀྱི་གྲངས་ཐོ་འདོན་སྤེལ་བྱས་ཡོད་པ་རེད་ལ། དེང་སང་གི་ཆར་ཉམས་ཞིབ་པ་ཚོས་སྐྱེ་རྒུ་མདོ་ས་ཁུལ་དུ་སྲམ་གྱི་གྲངས་འབོར་དེ་མང་དུ་འགྲོ་བཞིན་པའི་སྐོར་བརྒྱུད་བསྒྲགས་བྱུང་ཡོད་རེད་ལ། ཉམས་ཞིབ་པའི་ངོས་ནས་ད་དུང་བོད་ནང་དུ་ཡུལ་སྐོར་མང་དྲགས་ན་རང་བྱུང་ཁོར་ཡུག་ལ་དཀའ་ངལ་ཞིག་ཆགས་སྲིད་པའི་ཐུགས་འཚབ་གནང་གི་འདུག། ཡུལ་སྐོར་སྤྲོ་འཆམ་བཏང་བ་རེད་བྱས་ན་འདི་ལ་སྔོན་མ་ནས་ཅིག་ཕ་གི་གཏན་འཇགས་བསྡད་མཁན་ཡུལ་མི་དེ་ཚོ་ཁོ་རང་ཚོ་ལ་ད་དང་ཤོས་དེ་ཅིག་འབག་བཙོག་རང་གི་གད་སྙིགས་རང་གི་བརླག་མ་ཕྱིན་ནས་ཅིག་དཀའ་ངལ་ཞེ་པོ་ཡོད་རེད། ད་ཅིག་ཆུ་ཡིན་ནའི་ཁོ་ཚོས་ཅིག་བཤད་ཅིག་འགྱིག་དམ་དེ་འདྲས་ཡོང་གི་རེད། འགྱིག་ཤོག་གི་གད་སྙིགས་ཡོད་རེད། དེ་འདྲས་ཡོད་དུས་ཙམ་པ་ཕ་གིའི་གནས་སྡོད་ཀྱི་བོད་མི་དེ་ཚོ་ཅིག་འདྲ་ཆགས་ཆགས་མཐོང་ཡ་བྱེད་དུས་ཁོ་ཚོ་ཅིག་རིའི་ལྕགས་ལམ་མདུན་ལ་ཅིག་ཁང་པ་ག་བ་ཡོད་ནའི་དེ་ཚོ་ཅིག་འདྲ་ཆགས་ཆགས་སྙིང་རྗེ་པོ་བཟོས། རི་འབག་བཙོག་ག་བ་ཡོད་ནའི་དེ་ལ་ཅིག་གད་སྙིགས་ཡང་ཁེངས་བསྡད་ཡ་གི་གནས་ཚུལ་མང་པོ་ཞིག་སླེབས་ཡོད་ས་རེད་ཕྱིས་སུ། ཁོར་ཡུག་ཉམས་ཞིབ་མི་སྣས་ད་དུང་མུ་མཐུད་ནས་འགྲེལ་བརྗོད་གནང་དོན་ལྟར་བྱས་ན། བོད་ནང་དུ་ཉ་ཚེ་ཐར་གཏོང་བའི་ལམ་ལུགས་ཤིག་ཡོད་པས། ཉ་མང་པོ་ཞིག་ཆུ་ཡི་ངོ་བོ་འདྲ་མིན་གྱི་ཐོག་ནས་འཚོ་གནས་ཐུབ་མིན་གནད་འགག་མང་པོ་ཞིག་ཡོད་སྟབས། ཉའི་རིགས་ག་འདྲ་ཞིག་ཆུ་ག་འདྲ་ཞིག་གི་ནང་དུ་གནས་ཐུབ་མིན་སོགས་ལ་བརྟག་དཔྱད་གནང་སྟེ། ཚེ་ཐར་བཏང་པ་ཡིན་ན་ཡག་པོ་ཡོད་རེད་ཅེས་གསུང་གི་འདུག། དཔྱད་ཞིབ་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་དེ་གསན་བཞིན་པ་རེད། ཐེངས་འདིའི་ལས་རིམ་དེ་བཀོད་སྒྲིག་གནང་མཁན་བློ་བཟང་ཡེ་ཤེས་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་སྐལ་ལྡན། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་གུས་པ་ལྷུན་གྲུབ་ཚེ་རིང་དང་། ཚེ་རིང་རྡོ་རྗེ་ཡིན། དེ་རིང་གི་ང་ཚོའི་འཛམ་གླིང་ནང་གི་སྙན་གྲགས་ཅན་གྱི་མི་སྣ་དང་ས་གནས་ཞེས་པའི་ལེ་ཚན་འདིའི་ནང་ལ་ཡ། ར་ཤི་ཡའི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཏིན་མཆོག་གིས་ར་ཤི་ཡའི་སྲིད་དབང་བཟུང་པ་ནས་ལོ་18་རིང་རྒྱལ་ཁབ་དེའི་ནང་གནས་ཚུལ་ཆེ་ཁག་གང་བྱུང་བའི་སྐོར་ཕྱོགས་སྒྲིག་ཞུས་པའི་གནས་ཚུལ་དེ་ལྷུན་གྲུབ་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་བ་དེ་གསན་རོགས་གནང་། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ར་ཤི་ཡའི་འགོ་ཁྲིད་ཝི་ལ་ཏི་མིར་པུ་ཏིན་མཆོག་ལོ་ངོ་18་རིང་རྒྱལ་ཁབ་ཀྱི་སྲིད་འཛིན་དང་སྲིད་བློན་གྱི་འགན་འཁུར་ཞུས་རིང་རྒྱལ་ཁབ་དེ་དང་འབྲེལ་བའི་གནས་ཚུལ་ཆེ་ཁག་ཆེ་ཆུང་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། ཕྱི་ལོ་1999་ལོའི་ཕྱི་ཟླ་12་པའི་ཚེས་31་ཉིན་ར་ཤི་ཡའི་སྲིད་འཛིན་བོ་རི་སི་ཡེལ་སིན་མཆོག་གིས་རྒྱལ་ཡོངས་ཐོག་གསུང་བཤད་ཞིག་གནང་བའི་ནང་། ཁོང་སྲིད་འཛིན་གྱི་ལས་གནས་ནས་བགྲེས་ཡོལ་དུ་ཕེབས་རྒྱུ་ཡིན་སྐོར་དང་། སྲིད་བློན་པུ་ཏིན་མཆོག་སྲིད་འཛིན་ལས་ཚབ་ཏུ་བསྐོ་གཞག་གནང་བའི་སྐོར་གསལ་བསྒྲགས་གནང་ཡོད་འདུག། ཕྱི་ལོ་2000་ཕྱི་ཟླ་5་པའི་ཚེས་7་ཉིན་ར་ཤི་ཡའི་ནང་རྒྱལ་ཡོངས་འོས་བསྡུ་གནང་སྐབས་པུ་ཏིན་མཆོག་ལ་འོས་ཤོག་བརྒྱ་ཆ་53་ཐོབ་གནང་བ་དང་། ཁོང་གིས་རྒྱལ་ཁབ་ཀྱི་སྲིད་འཛིན་གྱི་ལས་དུས་དང་པོ་དེ་འགོ་འཛུགས་གནང་ཡོད་འདུག། ཕྱི་ལོ་2000་ཕྱི་ཟླ་5་པའི་ཚེས་11་ཉིན་ར་ཤི་ཡའི་ཁྲལ་བསྡུ་ལས་ཁུངས་ཀྱི་སྐོར་སྲུང་བས་ར་ཤི་ཡའི་རང་དབང་འཛིན་དང་གཞུང་ལ་སྐྱོན་བརྗོད་གནང་རྒྱུར་གྲགས་པའི་གཟུགས་མཐོང་རླུང་འཕྲིན་ལས་ཁང་NTV་ཞེས་པའི་ལས་ཁུངས་ཁག་སྔོག་བཤེར་བྱས་པ་དེ་ནི་པུ་ཏིན་གཞུང་འཛིན་སྐབས་རང་དབང་ཅན་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་རྡུང་རྡེག་བཏང་བ་ཐེངས་དང་པོ་དེ་ཆགས་ཡོད་འདུག། ཕྱི་ལོ་2002་ཕྱི་ཟླ་10་པའི་ཚེས་23་ཉིན་ར་ཤི་ཡའི་ཅེ་ཆེན་འཇིགས་སྐུལ་དྲག་སྤྱོད་པ་ཚོས་རྒྱལ་ས་མོ་སི་ཀོ་ནང་གཏམ་བརྗོད་འཁྲབ་སྟོན་ཁང་ཞིག་ནང་ལྟད་མོ་ལྟ་མཁན་མི་གྲངས་850་བཙན་བཟུང་བྱས་པའི་གནས་ཚུལ་བྱུང་བར་ཉིན་གྲངས་གསུམ་རྗེས། རྒྱལ་ཁབ་ཀྱི་དམིགས་བསལ་སྲུང་སྐྱོབ་སྡེ་ཁག་གིས་འཁྲབ་སྟོན་ཁང་དེར་རྫས་འགྱུར་བེད་སྤྱོད་བཏང་བར་འཇིགས་སྐུལ་དྲག་སྤྱོད་པ་ཐེ་བའི་མི་གྲངས་130་ཐམ་པར་སྲོག་སྐྱོན་བྱུང་ཡོད་འདུག། སྲིད་འཛིན་པུ་ཏིན་ཡིས་གོང་ཞུས་བྱེད་སྒོ་དེས་མི་གྲངས་བརྒྱ་ཕྲག་མང་པོའི་ཚེ་སྲོག་སྐྱོབ་ཡོད་ལུགས་བརྗོད་ཡོད་འདུག། ཕྱི་ལོ་2003་ཕྱི་ཟླ་10་པའི་ཚེས་25་ཉིན་ར་ཤི་ཡའི་རྒྱུ་ནོར་ཆེ་ཤོས་དབང་མཁན་དང་རྡོ་སྣུམ་གྱི་ཚོང་པ་མཱི་ཁེལ་ཁོ་ཌོར་སྐོ་གིས་འཛིན་བཟུང་བཙོན་འཇུག་བྱས་ཡོད་འདུག། ཁོང་སྲིད་འཛིན་པུ་ཏིན་མཆོག་ལ་ཁ་གཏད་གཅོག་གནང་མཁན་ཞིག་ཏུ་ངོས་འཛིན་ཐོབ་ཡོད་པ་དང་། ཁོང་གིས་གཞུང་ལ་ཁྲལ་མ་ཕུལ་བའི་ཉེས་འཛུགས་འོག་ལོ་ངོ་10འི་རིང་བཙོན་འཇུག་གི་ཉེས་ཆད་ཕོག་པ་མ་ཟད། ཁོང་གིས་དབང་བའི་ཡུ་ཀོས་རྡོ་སྣུམ་ལས་ཁང་དེ་སྒོ་བརྒྱབ་པ་དང་། དེ་གཞུང་གིས་དབང་བའི་Rosneft་ཅེས་པའི་རྡོ་སྣུམ་ལས་ཁང་དེའི་ཁོངས་གཏོགས་བཅུག་ཡོད་འདུག་ཕྱི་ལོ་2004ཕྱི་ཟླ་3པའི་ཚེས་14ཉིན་པུ་ཏིན་མཆོག་ར་ཤི་ཡའི་སྲིད་འཛིན་གྱི་ལས་དུས་གཉིས་པར་འོས་ཐོབ་བྱུང་གནང་ཡོད་འདུག་ཕྱི་ལོ་2005ཕྱི་ཟླ་8པའི་ཚེས་25ཉིན་སྲིད་འཛིན་པུ་ཏིན་མཆོག་གིས་དེ་སྔོན་ཨུ་རུ་སུའི་སྤྱི་མཐུན་རྒྱལ་ཁབ་སྦོ་ལུག་པའི་གནས་ཚུལ་དེ་འཛམ་གླིང་གི་ལོ་རྒྱུས་ནང་ས་ཁམས་ཀྱི་ཆབ་སྲིད་ཐོག་གོད་ཆག་ཆེ་ཤོས་དེ་ཡིན་པ་རེད་ཅེས་གསུངས་པ་དེར། རྒྱལ་སྤྱིའི་ཐོག་གནད་དོན་དབྱེ་ཞིབ་གནང་མཁན་རྣམས་ཧང་སང་དགོས་པ་ཞིག་ཆགས་ཡོད་འདུག་པུ་ཏིན་མཆོག་གི་གོང་ཞུས་ཀྱི་བཀའ་མོལ་དེ་ཨུ་རུ་སུའི་སྤྱི་མཐུན་རྒྱལ་ཁབ་དེ་སྦོ་ལུག་པའི་རྗེས། སྲིད་དོན་གྱི་ཟིང་ཆ་དང་མི་རིགས་འདྲ་མིན་བར་གྱི་འཁོན་འཁྲུག་བྱུང་བ་དེར་གསུངས་ཡོད་ཀྱང་། མི་མང་པོ་ཞིག་གིས་ཁོང་གིས་ར་ཤི་ཡའི་ཐོག་དགོངས་པ་བཞེས་ཕྱོགས་གསར་པ་དེ་ཡིན་པར་ངོས་འཛིན་གནང་ཡོད་འདུག་ཕྱི་ལོ་2007ཕྱི་ཟླ་2པའི་ཚེས་10ཉིན་ཁོང་གིས་འཇར་མ་ནིའི་གྲོང་ཁྱེར་མུ་ནིག་ནང་གི་ལྷན་ཚོགས་ཤིག་གི་སྟེང་གསུང་བཤད་གནང་སྐབས་དེ། ཁོང་གིས་དེ་སྔོན་ཨ་མི་རི་ཀ་དང་འབྲེལ་ལམ་ཟབ་ཏུ་གཏོང་རྒྱུའི་སྲིད་བྱུས་ཐད་ནས་ལྡོག་པའི་རྣམ་པ་ཞིག་བཏོན་གནང་ཡོད་འདུག་ཕྱི་ལོ་2008ཕྱི་ཟླ་5པའི་ཚེས་8ཉིན་ཁོང་ར་ཤི་ཡའི་རྩ་ཁྲིམས་ནང་སྲིད་འཛིན་གྱི་འོས་མིའི་ནང་ཐེངས་གསུམ་པར་བཞེངས་གནང་ཆོག་གི་མེད་པར་སོང་། སྲིད་འཛིན་གསར་པ་ཌི་མི་ཊི་མེད་ཝེ་ཌེབ་མཆོག་གིས་ཁོང་སྲིད་བློན་དུ་བསྐོ་གཞག་གནང་བ་དེས། དོན་དངོས་ཐོག་ཁོང་གིས་རྒྱལ་ཁབ་ཀྱི་སྲིད་དོན་གྱི་དབང་ཆ་དེ་མུ་མཐུད་བཟུང་ཡོད་འདུག་ཕྱི་ལོ་2008ཕྱི་ཟླ་8པའི་ཚེས་8ནས་ཚེས་12བར་ར་ཤི་ཡ་དང་ཇོར་ཇི་ཡ་རྒྱལ་ཁབ་གཉིས་བར་ཉིན་ཤས་རིང་དམག་འཁྲུག་བྱུང་སྐབས། ཇོར་ཇི་ཡའི་མངའ་ཁོངས་རང་བཙན་འཐབ་རྩོད་བྱེད་མཁན་ཨབ་ཁ་ཛི་ཡ་དང་ལྷོ་ཨོ་སི་ཊི་ཡ་མངའ་ཁུལ་གཉིས་ར་ཤི་ཡའི་མངའ་འོག་ཏུ་བསྡུས་ཐུབ་པ་བྱུང་ཡོད་འདུག་ཕྱི་ལོ་2011ཕྱི་ཟླ་9པའི་ཚེས་24ཉིན་སྲིད་འཛིན་མེད་ཝེ་ཌེབ་མཆོག་གིས་པུ་ཊིན་མཆོག་སྲིད་འཛིན་འོས་མི་སུ་མཚན་འདོན་གནང་ཡོད་འདུག་ཕྱི་ལོ་2012ཕྱི་ཟླ་3པའི་ཚེས་4ཉིན་པུ་ཊིན་མཆོག་སླར་ཡང་ར་ཤི་ཡའི་སྲིད་འཛིན་དུ་འོས་འདེམས་བྱུང་བ་དང་། སྐབས་དེར་སྲིད་འཛིན་གྱི་ལས་ཡུན་དེ་ལོ་ངོ་6བཟོས་གནང་ཡོད་འདུག་ཡིན་ནའང་སྲིད་འཛིན་གྱི་འོས་བསྡུ་མ་གནང་གོང་དང་། པུ་ཊིན་གྱིས་སྲིད་འཛིན་གྱི་དམ་འབུལ་མཛད་སྒོ་དེ་མ་གནང་སྔ་ནུབ་དེར། མི་མང་སྟོང་ཕྲག་མང་པོས་ངོ་རྒོལ་གྱི་ལས་འགུལ་སྤེལ་བ་དེའི་རྐྱེན་གྱིས། བཀའ་འཁྲོལ་མེད་པར་སྲིད་དོན་གྱི་ངོ་རྒོལ་སྤེལ་མཁན་ཐོག་ཉེས་པ་ཆེ་རུ་གཏོང་རྒྱུའི་ཁྲིམས་ཆད་གཏན་འབེབས་གནང་ཡོད་འདུག་ཕྱི་ལོ་2014ཕྱི་ཟླ་3པའི་ཚེས་18ཉིན་ཡུཀ་རེན་ནང་གི་ར་ཤི་ཡ་དང་མཛའ་འབྲེལ་ཡོད་པའི་སྲིད་འཛིན་དེ་ལས་གནས་ནས་གནས་དབྱུང་བཏང་བའི་རྗེས། ར་ཤི་ཡས་ཡུཀ་རེན་ནང་དྲག་པོའི་དཔུང་དམག་བཏང་ནས། ཡུཀ་རེན་གྱི་ཀི་རི་མེ་མངའ་ཁུལ་དེ་བཙན་བཟུང་བྱས་པ་མ་ཟད། གློ་བུར་དུ་མངའ་ཁུལ་དེ་ཡུཀ་རེན་མངའ་ཁོངས་སྡོད་མ་སྡོད་ཀྱི་མི་མང་གི་བསམ་ཚུལ་བསྡུ་ལེན་ཞིག་ཀྱང་བྱས་ཡོད་འདུག་སྐབས་དེར་སྲིད་འཛིན་པུ་ཊིན་གྱིས་གོང་ཞུས་ཀི་རི་མེ་མངའ་ཁུལ་གྱི་བཙན་འཛུལ་དེ་ངོས་ལེན་གནང་མེད་ཀྱང་། ལོ་ངོ་གཅིག་གི་རྗེས་སུ་ཁོང་གིས་གོང་ཞུས་ཀྱི་བཙན་འཛུལ་དེ་མ་བྱས་གོང་བདུན་འགའ་ཤས་རིང་འཆར་གཞི་བཀོད་སྒྲིག་བྱས་པ་མ་ཟད། དེ་ཡང་སྐབས་དེའི་ཡུཀ་རེན་ནང་གི་སྲིད་དོན་གྱི་ཟིང་ཆའི་གནས་སྟངས་དེ་གོ་སྐབས་དུ་བཟུང་ཡོད་སྐོར་ངོས་ལེན་བྱས་ཡོད་འདུག་ཕྱི་ལོ་2015ཕྱི་ཟླ་9པའི་ཚེས་30ཉིན་ར་ཤི་ཡས་སི་རི་ཡའི་ནང་གནམ་ཐོག་ནས་འབར་གས་གཡུག་འགོ་བཙུགས་ཡོད་ཅིང་། སྲིད་འཛིན་པུ་ཊིན་གྱིས་རྒྱུ་མཚན་ནི་འཇིགས་སྐུལ་དྲག་སྤྱོད་པ་རྣམས་རྩ་མེད་བཟོ་རྒྱུ་ངེས་ཅན་ཆགས་ཡོད་སྐོར་བརྗོད་ཡོད་ཀྱང་། དེར་སྐྱོན་བརྗོད་གནང་མཁན་རྣམས་ཀྱིས། དེས་སི་རི་ཡའི་མི་གཅིག་དབང་འཛིན་པ་བ་ཤར་ཨལ་ཨ་སад་རང་གི་དབང་ཆ་མུ་མཐུད་བཟུང་རྒྱུར་ཡང་ཕན་ཐོགས་བྱུང་ཡོད་སྐོར་སྐྱོན་བརྗོད་གནང་ཡོད་འདུག་ཕྱི་ལོ་2018ཟླ་བ་3པའི་ཚེས་1ཉིན་པུ་ཊིན་གྱིས་ར་ཤི་ཡའི་རྡུལ་ཕྲན་གོ་མཚོན་ཁག་ཅིག་ཚོད་ལྟ་བྱས་པ་དེ་དག་དགྲ་བོའི་མཚོན་ཆས་འགོག་ཐབས་བྲལ་ཡོད་སྐོར་བརྗོད་ཡོད་འདུག་ཕྱི་ལོ་2018ཕྱི་ཟླ་3པའི་ཚེས་18ཉིན་པུ་ཊིན་མཆོག་སྲིད་འཛིན་གྱི་འོས་བསྡུའི་ནང་འོས་ཤོག་བརྒྱ་ཆ་77ཐོབ་གནང་ནས་ལོ་ངོ་6རིང་གི་ལས་དུས་དེ་འགོ་འཛུགས་གནང་ཡོད་པ་དང་། ཁོང་གི་དམ་འབུལ་མཛད་སྒོ་དེ་བདུན་འདིའི་རེས་གཟའ་ཟླ་བ་ཉིན་གནང་ཡོད་པ་རེད། སྐབས་དེར་པུ་ཊིན་མཆོག་གིས། As head of state, I will do everything to build up Russia's might, prosperity, and glory. ངོས་རང་ར་ཤི་ཡའི་རྒྱལ་ཁབ་ཀྱི་འགོ་ཁྲིད་ཡིན་པའི་ཆ་ནས། ངོས་རང་གིས་ར་ཤི་ཡ་དེ་མངའ་ཐང་རྒྱས་པ་དང་དབང་ཐང་ཆེ་ལ། མཚན་མཐོང་གོང་འཕེལ་གཏོང་རྒྱུར་གང་ཡོང་བྱེད་ཀྱི་ཡིན་ཞེས་གསུངས་ཡོད་འདུག་ཡིན་ནའང་ཁོང་སྲིད་འཛིན་གྱི་འོས་བསྡུ་མ་གནང་གོང་དང་། འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་བའི་རྗེས་སུའང་མི་མང་རྣམས་ཀྱིས་རྒྱལ་ས་མོ་སི་ཀོ་དང་གྲོང་ཁྱེར་སན་པི་ཏེར་སི་བག་གཙོས་པའི་གྲོང་ཁྱེར་ཁག་ནང་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་འདུག་ཉེ་བའི་དུས་སྐབས་དེར་ནུབ་ཕྱོགས་རྒྱལ་ཁབ་ཁག་གིས་ར་ཤི་ཡར་ དཔལ་འབྱོར་གྱི་ཉེས་ཆད་བཀལ་བ་དང་། ཡུལ་ནང་དཔལ་འབྱོར་འཕེལ་རྒྱས་དེ་ཙམ་བྱུང་མེད་པའི་ཁར། ཕྱིའི་ཡུལ་ཁག་སི་རི་ཡ་གཙོས་པའི་རྒྱལ་ཁབ་ཁག་ནང་དམག་དོན་གྱི་ལས་དོན་སྤེལ་བ་དེའི་རྐྱེན་གྱིས། ར་ཤི་ཡའི་ནང་དཔལ་འབྱོར་གྱི་གནས་སྟངས་དེ་ཡག་པོ་མེད་པ་ཞིག་ཆགས་ཡོད་པར་བརྟེན། འདི་ག་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་ཉམས་ཞིབ་ཁང་ཞིག་གི་ཉམས་ཞིབ་པ་ལྕམ་ཧེ་ཐར་གའོ་ལི་ཡིས། Speaking very ambitiously about goals that he cannot achieve. So there's a restlessness. It would have to take incredible economic reform to get to that in six short years. སྲིད་འཛིན་པུ་ཏིན་ཡིས་ད་དུང་ཡང་ལོ་ངོ་དྲུག་རིང་སྲིད་དབང་བཟུང་སྐབས་ཡུལ་གྱི་དཔལ་འབྱོར་ཐོག་ཡར་རྒྱས་གཏོང་མྱོང་རྒྱུའི་ཁས་ལེན་ཆེན་པོ་གནང་ཡོད་ཀྱང་། དེ་གྲུབ་ཐུབ་ཐབས་ཤིག་དཀའ་བའི་རང་བཞིན་དང་། ར་ཤི་ཡའི་མི་མང་རྣམས་ཀྱི་འདོད་པ་བསྐང་ཐུབ་རྒྱུ་དཀའ་བའི་རང་བཞིན་ཡིན་སྐོར་གསུངས་འདུག་ཡང་ཨ་མི་རི་ཀའི་གནད་དོན་དབྱེ་ཞིབ་པ་ཇེ་ཧྥ་རི་ཨེག་མོན་སི་ཡིས། I think he's going to continue to try to undermine Western institutions, especially democracies. And so, insofar as that's one of his goals, I think you're going to see him meddling in elections, not just ours, but elections in Europe. I think they'll continue to use their military. They'll continue to modernize as much as they can. གལ་སྲིད་པུ་ཏིན་གྱིས་ར་ཤི་ཡའི་ནང་དཔལ་འབྱོར་འཕེལ་རྒྱས་དེ་ཡག་པོ་ཞིག་བཏང་མ་ཐུབ་པ་ཡིན་ན། ར་ཤི་ཡའི་མི་མང་གིས་དེའི་ཐོག་དོ་སྣང་དེ་གཡོལ་ཐབས་ཆེད། ཁོང་གིས་ནུབ་ཕྱོགས་ཡུལ་ཁག་གི་དམངས་གཙོའི་ལམ་ལུགས་དེར་གནོད་སྐྱོན་བཏང་ཐབས་དང་། དེ་མཚུངས་ཨ་མི་རི་ཀ་དང་ཡུ་རོབ་ཀྱི་རྒྱལ་ཁབ་ཁག་ནང་གི་འོས་བསྡུའི་ལས་འགུལ་ཁག་ནང་ཐེ་བྱུས་དང་། རྒྱལ་ཁབ་ཀྱི་གོ་མཚོན་ལག་ཆ་ཁག་དེང་དུས་ཅན་དུ་བསྒྱུར་ཐབས་གནང་གི་རེད་ཅེས་གསུངས་འདུག་ད་ལྟ་ར་ཤི་ཡའི་འགོ་ཁྲིད་ཝེ་ལ་ཏི་མིར་པུ་ཏིན་མཆོག་ལོ་ངོ་18་རིང་རྒྱལ་ཁབ་ཀྱི་སྲིད་འཛིན་དང་སྲིད་བློན་གྱི་འགན་འཁུར་ཞུ་ཡུན་རིང་རྒྱལ་ཁབ་དེ་དང་འབྲེལ་བའི་གནས་ཚུལ་ཆེ་ཁག་ཆེ་ཆུང་ཕྱོགས་བསྒྲིགས་ཞུས་པ་ཞིག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་གནང་རྒྱུར་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། ལེ་ཚན་འདི་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ལྷུན་གྲུབ་ཚེ་རིང་ཡིན། དེ་ནས་ང་ཚོའི་ལེ་ཚན་མཐའ་མ་དེར་རྒྱ་ནག་དང་ཧོང་ཀོང་། ཐའེ་ཝན་གྱི་ལེ་ཚན་ནང་རྒྱ་ནག་གཞུང་གིས་ཨ་རི་ཚུད་པའི་རྒྱལ་ཁབ་ཁག་གི་མཁའ་འགྲུལ་ཞབས་ཞུའི་ལས་ཁང་36་ཙམ་ལ་ཐའེ་ཝན་དང་ཧོང་ཀོང་། མ་ཀའོ་རྒྱ་ནག་གི་མངའ་ཁོངས་དུ་དབྱེ་དགོས་པའི་དགོས་འདུན་ཡི་གེ་བཏང་ཡོད་པར་ཨ་རིའི་སྲིད་འཛིན་ལས་ཁང་གིས་ཤུགས་ཆེའི་སྐྱོན་བརྗོད་གནང་ཡོད་པ་སོགས། འཆི་མེད་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་སྙན་སྒྲོན་ཞུ་གནང་གི་རེད། གཟིགས་མཁན་རྣམ་ཚོ་སྐུ་ཁམས་བཟང་། ཉེ་དུས་ནས་རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་གསོལ་མགྲོན་ཁང་དང་མཁའ་འགྲུལ་ཞབས་ཞུའི་ལས་ཁང་སོགས་ཀྱིས་བོད་དང་ཐའེ་ཝན། ཧོང་ཀོང་། མ་ཀའོ་བཅས་རྒྱ་ནག་གི་ཁོངས་གཏོགས་ས་གནས་སུ་དབྱེ་དགོས་ལུགས་བཤད་ནས། མེ་རིཊ་གསོལ་མགྲོན་ཁང་ལ་སོགས་པའི་ཕྱི་རྒྱལ་གྱི་ཞབས་ཞུའི་ཚོང་དོན་ལས་ཁང་ཁག་ཅིག་གིས་ཚོང་དོན་ལས་ཁང་དེའི་མིང་གཞུང་ནང་བོད་དང་ཐའེ་ཝན། ཧོང་ཀོང་བཅས་རྒྱ་ནག་ནས་ལོགས་སུ་ས་གནས་སུ་དབྱེ་ཡོད་པ་རྣམས་རྒྱ་ནག་གི་གནོན་ཤུགས་འོག་འགྱུར་ལྡོག་གཏོང་དགོས་པའི་གནས་ཚུལ་བྱུང་བའི་རྗེས། ད་རེས་སྤྱི་ཟླ་4་པའི་ཚེས་25་ཉིན་རྒྱ་ནག་མཁའ་འགྲུལ་ལས་ཁང་གིས་ཕྱི་རྒྱལ་གྱི་མཁའ་འགྲུལ་ལས་ཁང་ཁག་ལ་ལས་ཁང་དེ་དག་གི་དྲ་རྒྱ་དང་དྲིལ་བསྒྲགས་ཐོག་ཧོང་ཀོང་དང་མ་ཀའོ། ཐའེ་ཝན་རྒྱ་ནག་གི་མངའ་ཁོངས་མིན་པའི་ནང་དོན་རྣམས་མེད་པ་བཟོ་དགོས་ལུགས་བརྡ་ཡིག་བཏང་ཡོད་པ་རེད། གནད་དོན་དེའི་ཐད་སྤྱི་ཟླ་5་པའི་ཚེས་5་ཉིན་ཨ་མི་རི་ཀའི་སྲིད་འཛིན་ལས་ཁང་གིས་རྒྱ་ནག་གཞུང་གིས་གནད་དོན་དེའི་ཐོག་ལ་སྤེལ་བའི་ལངས་ཕྱོགས་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་ཅིང་། ཨ་རིའི་སྲིད་འཛིན་ལས་ཁང་གིས་སྤེལ་བའི་གསལ་བསྒྲགས་ནང་། སྲིད་འཛིན་ལས་ཁང་གི་མགྲིན་ཚབ་པས། རྒྱ་ནག་མཁའ་འགྲུལ་ལས་ཁང་གིས་ཨ་རིའི་མཁའ་འགྲུལ་ཚོང་དོན་ཁང་ཚུད་པའི་ཕྱི་རྒྱལ་གྱི་མཁའ་འགྲུལ་ཚོང་དོན་ཁང་ཁག་36་ཙམ་ལ་ཧོང་ཀོང་དང་མ་ཀའོ། ཐའེ་ཝན་རྒྱ་ནག་གི་མངའ་ཁོངས་སུ་དབྱེ་དགོས་ལུགས་དགོས་འདུན་བཏོན་ཡོད་པ་དང་། གལ་སྲིད་པེ་ཅིན་གཞུང་གི་དགོས་འདུན་དང་མ་མཐུན་ཚེ་ཉེས་པ་ཕོག་རྒྱུ་ཡིན་ལུགས་བཤད་ཡོད་ཅིང་། དེ་ནི་རྒྱ་ནག་གིས་རང་ཡུལ་དུ་འཛིན་བཞིན་པའི་ལྟ་ཞིབ་ཀྱི་སྲིད་བྱུས་དེ་ཨ་རིའི་སྒེར་གྱི་ཚོང་དོན་ཁང་ཁག་དང་སྤྱི་འབངས་ཐོག་བཙན་དབང་གིས་བཀལ་གྱི་ཡོད་པས། རྒྱ་ནག་གཞུང་གིས་ཆབ་སྲིད་ལངས་ཕྱོགས་གསལ་སྟོན་གྱི་བྱ་སྤྱོད་དེ་རིགས་ནི་ཁུངས་ལུང་མེད་པ་ཞིག་ཡིན་པའི་སྐྱོན་བརྗོད་ཤུགས་ཆེ་གནང་ནས། རྒྱ་ནག་གི་སྤྱོད་ཚུལ་ཟེར་བའི་ཆབ་སྲིད་གནས་བབ་ཨ་རིའི་ཚོང་དོན་ཁང་དང་སྤྱི་འབངས་ཐོག་སྐྱེལ་རྒྱུར་ཁས་ལེན་བྱེད་ཐབས་མེད་པས། རྒྱ་ནག་གཞུང་གི་འཇིགས་སྐུལ་གྱི་བྱ་སྤྱོད་དེ་རིགས་འཕྲལ་དུ་མཚམས་འཇོག་དགོས་པ་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་མཁའ་འགྲུལ་ཚོང་དོན་ཁང་ཁག་གིས་བོད་དང་ཐའེ་ཝན། ཧོང་ཀོང་། མ་ཀའོ་རྒྱ་ནག་གི་ཁོངས་སུ་དབྱེ་དགོས་ལུགས་ཀྱི་དགོས་འདུན་འདོན་བཞིན་པ་དེར་ཐའེ་ཝན་ཕྱོགས་ནས་ཀྱང་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་ཡོད་པ་མ་ཟད། ཨ་རིའི་སྲིད་འཛིན་ལས་ཁང་གིས་གནད་དོན་དེའི་ཐོག་རྒྱ་ནག་ཕྱོགས་སུ་མཁྲེགས་པོའི་འདོད་ཚུལ་འདོན་བཞིན་པར་ཐའེ་ཝན་གཞུང་གིས་དགའ་བསུ་ཡང་ཞུས་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ཟུར་པ་ལྕམ་ལིའུ་ཞུ་ལན་གྱིས་དེའི་སྐོར་གསར་འགོད་པའི་དྲི་བར་ལན་འདེབས་གནང་བའི་སྐབས་ལ་ཡང་། ཨ་རིའི་སྲིད་འཛིན་ཀྲོམ་མཆོག་གི་ཐག་གཅོད་དེར་དགའ་བསུ་ཞུས་གནང་ཡོད་ཅིང་། 中国对我们叫我们讲台湾，那不许讲中华民国。可是当我们台湾人讲台湾，当全世界叫我们台湾的时候，他们又抓狂了。 དེའི་སྔོན་རྒྱ་ནག་གིས་ཐེ་ཝན་ཞེས་འབོད་དགོས་པ་བརྗོད་དེ། རྒྱ་ནག་མི་སེར་རྒྱལ་ཁབ་ཅེས་འབོད་མི་ཆོག་པ་བརྗོད་ཡོད་པ་རེད། ཡིན་ནའི་ང་ཚོ་ཐེ་ཝན་མི་མང་ཚོས་ཐེ་ཝན་ཞེས་འབོད་པའི་འོག་འཛམ་གླིང་ཁྱོན་ཡོངས་ཀྱིས་ཐེ་ཝན་ཞེས་འབོད་པའི་སྐབས། རྒྱ་ནག་གིས་སླར་ཡང་ཁོང་ཁྲོ་ཆེན་པོ་བྱེད་བཞིན་ཡོད་པ་དེ་ནི་རྒྱུ་མཚན་གང་ཡང་མེད་པ་ཞིག་ཡིན་པས། ད་རེས་ཨ་རི་གཞུང་གིས་གསལ་བསྒྲགས་སྤེལ་ཡས་དེ་ནི་རྗེས་ལུས་ཀྱི་དྲང་བདེན་བཀའ་མོལ་ཞིག་རེད་ཅེས་གསུངས་འདུག་ད་རེས་རྒྱ་ནག་མཁའ་འགྲུལ་ལས་ཁང་གིས་ཨ་རི་ཚུད་པའི་ཕྱི་རྒྱལ་གྱི་མཁའ་འགྲུལ་ཚོང་དོན་ཁང་ཁག་གི་དྲ་རྒྱ་དང་གསལ་བསྒྲགས་ཁག་ནང་ཐེ་ཝན་དང་ཧོང་ཀོང་། མའི་ཀའོ་རྒྱ་ནག་གི་མངའ་ཁོངས་སུ་དབྱེ་དགོས་ལུགས་ཀྱི་དགོས་འདུན་བཏོན་པའི་ཐོག་ཐེ་ཝན་གཞུང་ཙམ་མ་ཟད་ཐེ་ཝན་གྱི་ཚོགས་སྡེ་དང་མི་སྒེར་ནང་ལ་ཡང་བསམ་ཚུལ་ཤུགས་ཆེ་ཡོད་ཅིང་། ཐེ་ཝན་གྱི་རང་དབང་ཚོགས་པའི་ཚོགས་གཙོ་ཚའེ་ཏིང་ཀུའེ་གིས་རྒྱ་ནག་མཁའ་འགྲུལ་ལས་ཁང་གི་བྱ་སྤྱོད་དེར་སྐྱོན་བརྗོད་གནང་བ་དང་དུས་མཚུངས། ཨ་རིའི་ཕྱོགས་ནས་རྒྱ་ནག་གི་བྱ་སྤྱོད་དེ་རིགས་ལ་སྐྱོན་བརྗོད་ཀྱི་གསལ་བསྒྲགས་གནང་བར་དགའ་བསུ་ཞུས་གནང་ཡོད་ཅིང་། 美国政府可以发表这样子的声明啊，因为过去中国的主张都是单方面嘛，所以也没有任何一个国家。 ཨ་རིའི་གཞུང་གིས་གསལ་བསྒྲགས་དེ་འདྲ་ཞིག་སྤེལ་བར་ང་ཚོས་དགའ་བསུ་ཞུ་རྒྱུ་ཡིན། གང་ཡིན་ཟེར་ན། དེ་སྔོན་རྒྱ་ནག་གི་འདོད་ཚུལ་ནི་ཕྱོགས་རྐྱང་པའི་འདོད་ཚུལ་ཡིན་པར་བརྟེན། རྒྱལ་ཁབ་སུ་འདྲ་ཞིག་གིས་ཀྱང་རྙོག་དྲ་བཟོ་འདོད་མེད་སྟབས། རྒྱ་ནག་གིས་དུས་ཡུན་རིང་པོའི་ནང་རང་ཉིད་ཀྱི་བསམ་ཚུལ་ལྟར་གང་འདོད་བཞིན་འཛམ་གླིང་རྒྱལ་ཁབ་ཚང་མས་རྒྱ་ནག་གི་འདོད་ཚུལ་ཁས་ལེན་བྱ་དགོས་པ་བརྗོད་ཀྱི་ཡོད་པས། དེར་བརྟེན་ད་རེས་ཨ་རི་གཞུང་གིས་རྒྱ་ནག་གི་འདོད་ཚུལ་དེར་ཁས་ལེན་བྱེད་ཐབས་མེད་པ་བརྗོད་དེ། རྒྱ་ནག་གི་བྱ་སྤྱོད་དེ་རིགས་ལ་སྐྱོན་བརྗོད་ཀྱི་གསལ་བསྒྲགས་སྤེལ་བ་དེ་ནི་དགའ་འོས་པ་ཞིག་ཡིན་པ་གསུངས་ཀྱི་འདུག་རྒྱ་ནག་གཞུང་གིས་ཐེ་ཝན་གྱི་གནད་དོན་ཐོག་ལ་དུས་ཡུན་རིང་པོའི་རིང་རྒྱལ་སྤྱིའི་ཐོག་རྒྱ་ནག་གཅིག་ཞེས་པ་བརྗོད་ནས། ཐེ་ཝན་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་མངའ་ཁུལ་ཡིན་པ་དང་། ཕྱི་རྒྱལ་ཡུལ་གྲུ་དང་མི་སེར་སུ་འདྲ་ཞིག་གིས་ཀྱང་ཐེ་ཝན་རྒྱ་ནག་ནས་ཁ་བྲལ་ཐབས་ཀྱི་བྱ་སྤྱོད་རིགས་སྤེལ་རྒྱུར་ངོ་རྒོལ་ཤུགས་ཆེ་བྱེད་ཀྱི་ཡོད་ཅིང་། ཡིན་ནའི་ཐེ་ཝན་གཞུང་དང་མི་མང་མང་ཆེ་བས་ཐེ་ཝན་དེ་བཞིན་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་ལྟར། ཐེ་ཝན་རྒྱལ་ཁབ་སྲིད་བྱུས་ཉམས་ཞིབ་ཐེབས་རྩ་ཁང་གི་རྒྱལ་ཁབ་བདེ་འཇགས་སློབ་སྟོན་པ་ཙང་ཧྥུ་ཧྲན་གྱིས་ཀྱང་དེ་ལྟར་གྱི་དགོངས་ཚུལ་གསུངས་ན། 当然呢，中华民国是一个主权独立的国家，这个是我们的基本的立场。那大陆方面的态度呢，我们基本上 རྒྱ་ནག་མི་སེར་རྒྱལ་ཁབ་ནི་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་པ་དང་། དེ་ནི་ང་ཚོ་ཐེ་ཝན་གྱི་གཞི་རྩའི་ལངས་ཕྱོགས་ཡིན་ཞིང་། རྒྱ་ནག་གཞུང་གི་ལངས་ཕྱོགས་ལ་ང་ཚོས་རྩ་བའི་ཆ་ནས་ཁས་ལེན་བྱེད་ཐབས་མེད་པས། དེར་བརྟེན་ང་ཚོས་ཕྱི་རྒྱལ་ཡུལ་གྲུ་ཁག་གིས་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་ལངས་ཕྱོགས་ལ་རྒྱབ་སྐྱོར་བྱ་རྒྱུར་དགའ་བསུ་ཞུ་རྒྱུ་ཡིན་ཞེས་བརྗོད་འདུག་འདས་པའི་ལོ་ངོ་བཅུ་ཕྲག་ནང་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཐོག་དཔལ་འབྱོར་དང་ཚོང་དོན་གྱི་གནོན་ཤུགས་སྤྲད་ནས། འཛམ་གླིང་ཡུལ་གྲུ་ཁག་གིས་རྒྱ་ནག་གཞུང་གི་འདོད་མོས་བཞིན་ཚོང་འབྲེལ་བྱ་དགོས་ལུགས་ནན་བརྗོད་བྱེད་ཀྱི་ཡོད་ཅིང་། ཡིན་ནའི་ཉེ་བའི་ལོ་ཤས་ནང་རྒྱ་ནག་གཞུང་གི་བྱ་སྤྱོད་དེ་རིགས་ཀྱིས་ཕྱི་རྒྱལ་ཡུལ་གྲུ་ཁག་གི་ཚོང་དོན་དང་དཔལ་འབྱོར། ཐ་ན་ཆབ་སྲིད་ཀྱི་ཁེ་ཕན་ལ་གནོད་སྐྱོན་གཏོང་གི་ཡོད་པའི་གནས་སྟངས་ཤེས་རྟོགས་ཐུབ་ནས། དེར་འགྱུར་ལྡོག་གཏོང་ཐབས་ཆེད། རྒྱ་ནག་གིས་ཕྱི་རྒྱལ་ནང་ཚོང་ལས་སྤེལ་བའི་སྐབས་ཕྱི་རྒྱལ་ཡུལ་གྲུ་དེའི་ཁྲིམས་ལུགས་སྲུང་དགོས་པ་མ་ཟད། ཕྱི་རྒྱལ་ཡུལ་གྲུ་དཔེར་ན་ཨོ་སི་ཁྲུ་ལི་ཡ་དང་ནིའུ་ཛི་ལན་སོགས་ཡུལ་གྲུ་ཁག་གིས་རྒྱ་ནག་གིས་ཡུལ་དེའི་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་ཚོར་དཔལ་འབྱོར་དང་མ་དངུལ་གྱི་བསླུ་བྲིད་བྱེད་ཀྱི་ཡོད་པའི་གནས་ཚུལ་དེ་རིགས་མི་བརླག་རྒྱུར་རྒྱ་ནག་གཞུང་གི་བྱ་སྤྱོད་དེ་རིགས་ལ་འགོག་རྒོལ་གྱི་ཐབས་ལམ་འཛིན་བཞིན་ཡོད་པ་དང་། ཨ་རིའི་ནང་ལ་ཡོད་པའི་ཆབ་སྲིད་གནད་དོན་དབྱེ་ཞིབ་པ་ཁྲེན་ཧྥང་ཡུས་ཀྱིས། རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཐོག་རྒྱ་ནག་གི་ཤུགས་རྐྱེན་བཟོ་ཐབས་ཀྱི་གནས་སྟངས་དེ་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་དབང་འཛིན་བྱས་པའི་རྗེས་ཤུགས་ཆེ་རུ་ཕྱིན་ཡོད་པའི་དགོངས་ཚུལ་གསུངས་དོན། 自从习近平上台之后，是去紧缩对公民社会的权利，然后全面的打压公民自由的。那也越来越多的。 ཞི་ཅིན་ཕིང་གིས་རྒྱ་ནག་གི་སྲིད་དབང་འཛིན་པའི་རྗེས་སྤྱི་འབངས་ཀྱི་རང་དབང་ཐོབ་ཐང་ལ་དམ་དྲག་བྱེད་ཡས་དེ་བས་ཚབས་ཆེ་རུ་གཏོང་བཞིན་ཡོད་པ་མ་ཟད། ཕྱི་རྒྱལ་གྱི་ཚོང་དོན་ལས་ཁང་དང་མི་སྒེར་མང་པོར་ཡང་རྒྱ་ནག་གི་གནོན་ཤུགས་འོག་ཤུགས་རྐྱེན་ངན་པ་ཐེབས་བཞིན་ཡོད་ཅིང་། དེ་ཚོའི་ནང་ད་དུང་ཕྱི་རྒྱལ་གྱི་མི་སེར་ཡིན་པའི་གསར་འགོད་པ་རྒྱ་ནག་གཞུང་གིས་འཇུ་བཟུང་བྱས་ནས་དགོངས་སེལ་ཞུ་བཅུག་ཡས་སོགས་ཀྱི་གནས་ཚུལ་ཐོན་གྱི་ཡོད་པའི་ཁར། འཛམ་གླིང་ནང་གི་མགྲོན་ཁང་ཆེ་ཁག་དང་གནམ་གྲུའི་ཞབས་ཞུའི་ལས་ཁང་སོགས་ཀྱིས་རྒྱ་ནག་གི་འདོད་མོས་བཞིན་བོད་དང་ཐེ་ཝན། ཧོང་ཀོང་རྒྱ་ནག་གི་ཁྱབ་ཁོངས་སུ་མ་བཅུག་པའི་རྐྱེན་གྱིས། རྒྱ་ནག་གཞུང་གི་སྐུལ་སྤེལ་འོག་རྒྱ་ནག་གི་དྲ་རྒྱ་བེད་སྤྱོད་བྱེད་མཁན་ཚོས་དྲ་རྒྱའི་ཐོག་ཕྱི་རྒྱལ་གྱི་ཚོང་དོན་ཁང་དེ་ཚོར་ཤུགས་ཆེའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་སོགས། རྒྱ་ནག་གཞུང་གི་བྱ་སྤྱོད་དེ་རིགས་ནི་རྒྱལ་ཁབ་ཆེ་ཁག་དང་ལྷག་པར་དུ་ཨ་རི་ལྟ་བུས་ཧ་ཅང་ཚབས་ཆེའི་གནས་ཚུལ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་པ་རེད་ཅེས་དང་། 就是当一个外国国家的国民以及政府去干涉自己国内的企业。 ཕྱི་རྒྱལ་གྱི་སྲིད་གཞུང་དང་མི་སེར་གྱིས་རང་རྒྱལ་ཁབ་ཀྱི་ཚོང་དོན་ཁང་ཁག་གི་ལས་དོན་སྤེལ་ཕྱོགས་ལ་འགོག་རྐྱེན་བཟོ་ཡས་ཀྱི་བྱ་སྤྱོད་དེ་རིགས་ནི་ཚབས་ཆེའི་བྱ་སྤྱོད་ངན་པ་ཞིག་ཡིན་པ་ཨ་རིའི་གཞུང་མང་གིས་ངོས་འཛིན་མཐུག་པོ་ཡོད་རེད་ཅེས་གསུངས་འདུག་རྒྱ་ནག་གཞུང་གིས་ཨ་རི་ཚུད་པའི་ཕྱི་རྒྱལ་གྱི་མཁའ་འགྲུལ་ཞབས་ཞུའི་ལས་ཁང་གིས་བོད་དང་ཐེ་ཝན། ཧོང་ཀོང་མ་ཀའོ་རྒྱ་ནག་གི་མངའ་ཁོངས་ནས་ལོགས་སུ་དབྱེ་མི་ཆོག་པའི་དགོས་འདུན་བཏོན་པ་དེར་ཨ་རིའི་སྲིད་འཛིན་ལས་ཁང་གིས་སྐྱོན་བརྗོད་ཤུགས་ཆེ་གནང་བའི་རྗེས། ཐེ་ཝན་གྱི་ཕྱི་འབྲེལ་གནས་སྟངས་རྒྱ་ནག་གི་ཁེ་གྱང་དུ་འཇོག་ཐབས་དེར་འགྱུར་བ་འགྲོ་བཞིན་ཡོད་པ་གནད་དོན་དབྱེ་ཞིབ་པས་དབྱེ་ཞིབ་གནང་གི་ཡོད་ཅིང་། ཨ་རིའི་རྒྱལ་སྤྱིའི་འཐབ་ཇུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ལོ་རི་ནས་ཨ་རི་སོགས་ནུབ་ཕྱོགས་ཡུལ་གྲུ་ཁག་གིས་རྒྱ་ནག་གི་རྒྱལ་སྤྱིའི་མཁའ་འགྲུལ་ཞབས་ཞུའི་ལས་ཁང་ལ་བཏོན་པའི་དགོས་འདུན་ལ་སྐྱོན་བརྗོད་བྱེད་བཞིན་པ་དེས། རྒྱ་ནག་གི་གནོན་ཤུགས་འོག་ཐེ་ཝན་གྱི་ཕྱི་འབྲེལ་གནས་སྟངས་ཁེ་གྱང་དུ་ལུས་རྒྱུའི་སེམས་ཁྲལ་དེ་སེལ་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་པ་གསུངས་ཡོད་འདུག་རྒྱ་ནག་གིས་ད་ལོ་ཕྱི་ཟླ་4པའི་ནང་ཨ་རིའི་མཁའ་འགྲུལ་ལས་ཁང་ཚུད་པའི་འཛམ་གླིང་ཡུལ་གྲུ་ཁག་གི་མཁའ་འགྲུལ་ཞབས་ཞུའི་ལས་ཁང་36ཙམ་ལ་ལས་ཁང་དེ་ཚོའི་དྲ་རྒྱ་དང་དེ་མིན་གྱི་ཡིག་ཆའི་ཐོག་བོད་དང་ཐེ་ཝན། ཧོང་ཀོང་། མ་ཀའོ་རྒྱ་ནག་ནས་ལོགས་སུ་དབྱེ་རྒྱུ་མཚམས་འཇོག་བྱ་དགོས་ལུགས་ཚོང་དོན་ལས་ཁང་དེ་དག་ལ་ཡི་གེ་བཏང་ཡོད་ཅིང་། དེའི་ནང་མཁའ་འགྲུལ་ཞབས་ཞུ་ལས་ཁང་གིས་རྒྱ་ནག་གི་མངའ་ཁུལ་ཁག་རྒྱལ་ཁབ་ཀྱི་གྲས་སུ་མིང་འདོན་བྱས་པ་དེ་ནི་རྒྱ་ནག་གཞུང་གིས་ཁས་ལེན་རྩ་བ་ནས་བྱ་རྒྱུ་མིན་ལུགས་སོགས་བཀོད་ཡོད་པ་རེད། གནད་དོན་དབྱེ་ཞིབ་ཚོས་གོང་ཞུས་རྒྱ་ནག་གཞུང་གི་ཡི་གེ་འབྱོར་བའི་འཛམ་གླིང་ཡུལ་ཁག་གི་མཁའ་འགྲུལ་ཞབས་ཞུ་ལས་ཁང་ཁག་གིས་རྒྱ་ནག་དང་ཚོང་འབྲེལ་བྱ་དགོས་པའི་དབང་གིས་རྒྱ་ནག་གི་དགོས་འདུན་བཞིན་ཐེ་ཝན་རྒྱལ་ཁབ་ཀྱི་ཁོངས་གཏོགས་ནས་རྒྱ་ནག་གི་མངའ་ཁུལ་དུ་འགྱུར་བ་གཏོང་སྲིད་པའི་ཚོད་དཔག་གནང་གི་ཡོད་པ་རེད། གསན་མཁན་རྣམ་པ་ཚོ། དེ་རིང་གི་ང་ཚོའི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ལེ་ཚན་སྙན་སྒྲོན་ཞུ་མཁན་འཆི་མེད་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་གོང་གོང་དུ་ཞུས་པའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། ཨི་ཊ་ལིར་རྟེན་གཞི་བྱས་པའི་བླ་མ་ཙོང་ཁ་པའི་ཆོས་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཨི་ཊ་ལིར་ཞབས་སོར་འཁོད་གནང་སྟེ་ཕྱི་ཚེས་10ནས་དབུ་བཙུགས་ཏེ་ཕྱི་ཚེས་17བར་དུ་ལམ་རིམ་ཆེན་མོའི་བཀའ་ཆོས་སྩལ་གནང་བཞིན་ཡོད་པའི་གནས་ཚུལ་འདུག་ཡང་ཕྱི་ཚེས་10ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་པོལ་རཱན་ཡིས་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་བོད་རིགས་ཚོགས་མི་བསྟན་འཛིན་རྡོ་རྗེ་ལགས་སླར་ཡང་ལོ་ངོ་2རིང་ལྷན་ཚོགས་དེའི་ཚོགས་མིར་བསྐོ་གཞག་གནང་ཡོད་པའི་གནས་ཚུལ་ཐོན་འདུག་ཡང་བྱང་ཀོ་རི་ཡས་གློད་གྲོལ་བཏང་པའི་ཨ་མི་རི་ཀའི་ཡུལ་མི་གསུམ་གཟའ་ཕུར་བུའི་ཐོ་རེངས་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འགྲམ་དུ་ཡོད་པའི་ཨེན་ཌྲོ་སི་ཞེས་པའི་ཨ་མི་རི་ཀའི་མཁའ་དམག་གི་གནམ་ཐང་དུ་འབྱོར་བའི་སྐབས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཁོང་གསུམ་ལ་དགའ་བསུ་ཞུ་བར་ཕེབས་ཡོད་པ་དང་། མི་གསུམ་པོའི་ནང་ནས་གཅིག་གིས་ཉི་འོད་ལ་ལྟ་ཐུབ་ཀྱི་མེད་པའི་སྐོར་སྲིད་འཛིན་གཞོན་པས་གསུངས་ཡོད་པའི་གནས་ཚུལ་འདུག་ཡང་ཨ་མི་རི་ཀ་དང་རྒྱ་ནག་དབར་གྱི་ད་ལྟའི་ཚོང་འབྲེལ་གྱི་དཀའ་རྙོག་གི་རྐྱེན་གྱིས། རྒྱ་ནག་གི་ZTEཞེས་པའི་འཕྲིན་གཏོང་མདུན་ལམ་གྱི་བཟོ་ཚོང་ལས་ཁང་དེ་མུ་མཐུད་ལས་རྒྱུར་དཀའ་ངལ་འཕྲད་ཡོད་པ་མ་ཟད། ཕྱོགས་གཞན་ཞིག་ནས་རྒྱ་ནག་ངོས་ནས་ཨ་མི་རི་ཀ་ནས་ནང་འདྲེན་བྱས་པའི་སྣུམ་འཁོར་དང་བཟའ་བཅའ་སོགས་ཀྱི་ཐོག་སྔོག་བཤེར་བྱེད་རྒྱུ་དེ་དམ་དུ་བཏང་ཡོད་པའི་གནས་ཚུལ་ཐོན་བཞག་ཡང་རྒྱ་ནག་ཚོང་དོན་ཁང་གི་མགྲིན་ཚབ་པས་གཟའ་ཕུར་བུའི་ཉིན་མོར་རྒྱ་ནག་གི་མཐོ་རིམ་སྐུ་ཚབ་མགྱོགས་མྱུར་ཨ་རིར་ཕེབས་ནས་ཨ་རི་དང་ཉོ་ཚོང་དོ་མཉམ་མེད་པའི་གནད་དོན་ཐད་ལ་གྲོས་མོལ་གནང་རྒྱུ་ཡིན་ན་ཡང་། རྒྱ་ནག་གི་ལངས་ཕྱོགས་ལ་འགྱུར་བ་གཏོང་གི་མ་རེད་ཟེར་བརྗོད་ཡོད་པའི་གནས་ཚུལ་འདུག་ཁ་ཉིན་མ་ལེ་ཤི་ཡའི་རྒྱལ་ཡོངས་འོས་བསྡུའི་ནང་རྒྱལ་ཁ་ཐོབ་གནང་བའི་སྲིད་བློན་ཟུར་པ་མ་ཧ་ཐིར་མོ་ཧམ་མད་མཆོག་གིས་སྲིད་བློན་ན་ཇིབ་ར་ཛིག་མཆོག་གིས་རྒྱ་ནག་བར་བཞག་གནང་བའི་གྲོས་མཐུན་ཁག་ཅིག་གི་ཐོག་འགྱུར་བ་བཏང་གནང་རྒྱུ་ཡིན་སྐོར་བརྗོད་ཡོད་པའི་གནས་ཚུལ་ཐོན་བཞག་ཐེ་ཝན་གྱི་ཡེ་ཤུའི་ཆོས་དཔོན་བདུན་ལས་གྲུབ་པའི་ཚོགས་ཆུང་ཞིག་གིས་ཝེ་ཊི་ཀན་གྱི་གདན་སར་གདན་ཞུས་ལྟར་ཕེབས་ཡོད་པ་དང་། བདུན་ཕྲག་རྗེས་མར་ཡེ་ཤུའི་བླ་ཆེན་པོབ་དང་མཇལ་འཕྲད་ཞུ་རྒྱུའི་གནས་ཚུལ་འདུག་གསན་མཁན་རྣམ་པ་ཚོ། ཐེངས་འདིའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་ཁག་མཇུག་སྒྲིལ་ཟིན་པ་ཡིན། དེང་འདི་ད་རེས་ཀྱི་ལས་རིམ་བཀོད་སྒྲིག་གནང་མཁན་བློ་བཟང་ཡེ་ཤེས་ལགས་དང་འཕྲིན་གཏོང་ལག་རྩལ་ཕྱག་རོགས་གནང་མཁན་མཁའ་སྒྲོན་ལགས། གསར་འགྱུར་དང་ལེ་ཚན་ངོ་སྤྲོད་ཞུ་མཁན་ཕྲན་ཚེ་བརྟན་རྡོ་རྗེ་དང་། ང་ལྷུན་གྲུབ་ཚེ་རིང་། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་གནང་ཞུ་གི་ཡོད། ཐུགས་རྗེ་ཆེ། is Radio Free Asia, Vietnamese service.